ཆོས་གྲོགས་ལྷན་རྒྱས་ཚང་མ་ལོག་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདི་རྟག་ཏུ་ངུ་ཡི་རྟོགས་བརྗོད་འཆད་ཁྲིད་བྱེད་ཡག་གི་ད་ཨ་ནི་ཉི་མ་14་པ་དེ་ཡིན་པ་འདྲ། ད་འདིའི་ནང་ལོགས་ལ་ཁ་སང་ང་ཚོ་མཚམས་འདི་དགེ་བའི་བཤེས་གཉེན་ཆེན་པོ་ཆོས་འཕགས་ཀྱིས། དེ་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་དང་། ཚོང་དཔོན་གྱི་བུ་མོ་ལ་སོགས་པའི་བུ་མོ་500་པོ་གཙོ་བོ་གྱུར་པའི་གདུལ་བྱ་རྣམས་ལ། ཨ་ནི་ཟབ་མོ་སྟོང་པ་ཉིད་ཀྱི་རྣམ་གཞག་གཙོ་བོ་དེ་མཉམ་ཉིད་ལྔ་ཡི་ཐོག་ནས་མར་ངོ་སྤྲོད་བྱས་པ་རེད། དེ་ངོ་སྤྲོད་བྱས་པའི་ད་ཨ་ནི་ཆ་ཚང་ཚར་བ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡི་རྒྱུད་ལ། ད་བདེན་པ་མངོན་སུམ་དུ་མཐོང་བའི་ལམ་རྒྱུད་ལ་སྐྱེས་པ་རེད་ཟེར་ནས། འོ་དེ་མཚམས་དེ་འདྲའི་ཅིག་ལ་སླེབས་ཡོད་རེད། ད་འདི་ནས་མར་ལ་ཡ་ད་དེ་རིང་ཕལ་ཆེར་ཉི་མ་མཐའ་མ་དེ་རེད་ལ། ཨ་ནི་དོན་དག་རྡོག་རྡོག་འདྲ་པོ་དེ་ད་ཕར་ཕྱིན་དྲུག་ལ་ཡ་བསྔགས་པ་བརྗོད་ཡ་དང་། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསྔགས་པ་བརྗོད་ཡ་དང་། ཨ་ནི་མཐའ་མའི་གི་མཇུག་རྩོམ་དེ་ཆགས་ཀྱི་ཡོད་རེད། ད་དེ་ཚིག་གོ་ལས་སླ་པོ་འདྲ་པོ་ཅིག་ཡོད་རེད། དོན་དག་ནི་ཧ་ཅང་གལ་ཆེན་པོ་རེད། ཨ་ནི་ང་ཚོའི་ཨ་ནི་གཞུང་ཆེན་པོ་སློབ་གཉེར་གནང་མཁན་ཡིན་པ་ཡིན་ཙང་ཚིག་དེ་གས་དེ་ལས་སླ་པོ་བྱས་ནས་གོ་ཐུབ་ཀྱི་རེད། ཨ་ནི་དེ་འདྲ་ཡིན་ཙང་སྟབས་བདེ་སྟབས་བདེ་བྱས་ནས་མར་ཞུ་གི་ཡིན། དེ་ལྟར་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་དེས་མང་དུ་ཐོས་པ་རྒྱ་མཚོ་ལྟ་བུ་དང་ནི་ལྡན་པར་གྱུར་ཅིང་། སྐྱེ་བ་ཐམས་ཅད་དུ་ཡང་སངས་རྒྱས་མཐོང་བ་དང་མི་འབྲལ་ཞིང་། ཐ་ན་རྨི་ལམ་ན་ཡང་དེ་བཞིན་གཤེགས་པ་རྣམས་དང་བྲལ་བར་མ་གྱུར་ཏོ། ཞེས་ནས། ད་མཚམས་དེ་ལ་རེད་བ། དེ་འདྲའི་གི་ད་དགེ་བའི་བཤེས་གཉེན་ཆེན་པོ་ཆོས་འཕགས་ཀྱི་གདམས་པ་བསྟན་པའི་རྗེས་སུ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་དེས་ད་མང་དུ་ཐོས་པ་རྒྱ་མཚོ་གི་གཟུགས་སུ་བཀོད་ནས་མང་དུ་ཐོས་པ་རྒྱ་མཚོ་ལྟ་བུ་དང་ལྡན་པར་གྱུར་པ་རེད་ལ། ཨ་ནི་དེ་སོ་སོ་གི་ཐོས་པའི་དང་ཤེས་རབ་ཀྱི་ཐོག་ནས་བྱས། དེ་ནི་སྐྱེ་བ་ཐམས་ཅད་དུ་སངས་རྒྱས་མཐོང་བ་དང་མི་འབྲལ་ཞིང་། ཐ་ན་རྨི་ལམ་གྱི་ནང་ལོགས་ན་ཡང་དེ་བཞིན་གཤེགས་པ་དང་མ་བྲལ་བ་བྱས་ནས་དུས་རྟག་ཏུ་དེ་བཞིན་གཤེགས་པ་མཇལ་ཡ་དང་སངས་རྒྱས་བརྒྱ་མཐོང་བ་ལ་སོགས་པའི་ད་ང་ཚོ་ས་སོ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 ་ལ་ཡ་ཨ་ནི་ཁྱད་ཆོས་དང་ཡོན་ཏན་མི་འདྲ་བ་བཤད་པ་ནང་བཞིན་བྱས་ནས་དེ་འདྲའི་གི་ཁྱད་ཆོས་དང་ལྡན་པ་གྱུར་པ་རེད། འོ་དེ་རེད། དེའི་གི་དོན་དེ་ཚིགས་བཅད་ནང་ལ་མར་སོང་ཡོང་དུས། ཐབས་དང་ཤེས་རབ་གཤོག་པའི་ཤུགས་བསྐྱོད་པས། སྡུག་བསྔལ་རྒྱ་མཚོ་ཀུན་ནས་མཐར་བྱེད་ཅིང་། གཏོང་དང་བརྩོན་པའི་ཆུ་གཏེར་རབ་བསྒྲལ་ནས། རྒྱ་ཆེན་སྤྱོད་པའི་མཁའ་ལ་བརྩོན་པ་ཡི། རྒྱལ་སྲས་མཁའ་ལྡིང་དབང་པོ་ཁྱོད་མཐོང་ཚེ། བདུད་དཔུང་ཀླུ་ཡི་ཚོགས་རྣམས་སྤ་བཀོང་གྱུར། ཟེར་དེ་ད་སྙན་ངག་ནང་ལོགས་ལ་བྱས་པ་ཡིན་ན་གཟུགས་ཅན་གྱི་རྒྱན་བྱས་ནས་བདེན་པའི་གཟུགས་ཅན་འདྲ་པོ་ཅིག་ཡིན་ཆོག་གི་འདུག་བ། དེ་རེད། དེའི་དོན་དག་དེ་ག་རེ་ཟེར་དགོས་པ་རེད་ཟེར་ན། སེམས་ཅན་ལ་གཅིག་ཏུ་བརྩེ་བའི་བྱམས་སྙིང་རྗེ་གི་ཐབས་དེ་དང་། ཡིན་ལུགས་ཇི་མ་ཇི་བཞིན་གྱིས་ཤེས་བསྡད་པའི་ཡིན་ལུགས་རྣམ་པར་ཇི་མ་ཇི་བཞིན་དུ་གཟིགས་པའི་ཤེས་རབ་དེ་ཉིད་དེ་གཤོག་པ་གཉིས་ཀྱི་གཟུགས་སུ་འདབ་གཤོག་གཉིས་ཀྱི་གཟུགས་སུ་བཀོད་ནས་གཤོག་པའི་གི་ཤུགས་བསྐྱོད་པ་ལ་བརྟེན་ནས། དེ་ནི་སྲིད་པ་དང་ཞི་བའི་གི་ཨ་ནི་མཐའ་གཉིས་ལས་གྲོལ་བའི་སྡུག་བསྔལ་གྱི་རྒྱ་མཚོ་ཀུན་མཐར་བྱེད་པ། མཐར་བྱེད་པ་ནི་སྤངས་པ་དང་། ཨ་ནི་དེ་སྤངས་པ་ཙམ་དུ་མ་འདི་ག་སོགས་རེད། དེ་ལ་ཡང་ཨ་ནི་ཞུགས་པའི་གི་ལམ་ལ་བརྩོན་བཞིན་པའི་གནས་སྐབས་ལ་ཡིན་ན་ཡང་། ཨ་ནི་སོ་སོའི་གི་ད་ལུས་ལོངས་སྤྱོད་དགེ་རྩ་ཅི་འདྲ་ཞིག་ཡིན་པ་ཡིན་ན་ཡང་སེམས་ཅན་གཞན་དེ་ལ་ཡང་སྦྱིན་པའི་གི་གཏོང་བའི་གི་སེམས་དང་ལྡན་པ་དང་། ཨ་ནི་ཆོས་ཀྱི་དོན་དུ་དཀའ་བ་བརྒྱ་ཕྲག་ཅི་འདྲ་ཞིག་སྤྱད་དགོས་ན་ཡང་ནམ་ཡང་ཞུམ་པ་མེད་པའི་བརྩོན་པའི་གི་ཨ་ནི་སྙིང་སྟོབས་དང་ལྡན་བསྡད་པ་དེ་ཆུ་གཏེར་གྱི་གཟུགས་སུ་བཀོད་ནས། ད་གཏོང་བ་དེ་ཆུ་གི་གཟུགས་སུ་བཀོད་པ་ཡིན་ན་བརྩོན་པ་དེ་སྡེར་མོའི་གཟུགས་སུ་བཀོད་ནས་གང་ལྟར་གཏོང་བ་དང་སྦྱིན་པ་དང་ཨ་ནི་བརྩོན་པའི་གི་ཆུ་གཏེར་རབ་ཏུ་བསྒྲལ་ནས། སྐབས་འདི་ལ་གཏོང་བ་དང་བརྩོན་པ་ཟེར་ནས་དམིགས་བསལ་གྱི་སྟོན་དགོས་ཡ་དེ་ག་རེ་ཟེར་ན། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡི་རྟོགས་པ་བརྗོད་པ་འདིའི་ནང་ལོགས་ལ་གཙོ་བོ་དེ་བྱང་ཆུབ་སེམས་དཔའི་གི་ལམ་ཡོངས་སུ་རྫོགས་པ་ཉམས་ལེན་བྱེད་སྟངས་ཅིག་གསུངས་ཡོད་རེད་དེ། ཡིན་ན་ཡང་དེའི་ནང་ལོགས་ནས་ཡང་གཙོ་བོ་ཆེ་ཤོས་དེ་ཆོས་ཀྱི་དོན་དུ་སྲོག་གཏོང་ཡ་གི་ད་སྦྱིན་པའི་གི་སྐོར་དེ་དང་། ཆོས་ཀྱི་དོན་དུ་ལ་ཐེག་པ་ཆེན་པོའི་ཆོས་ཐོས་ཡ་གི་ཆེད་དུ་བརྩོན་འགྲུས་ག་འདྲས་བསྐྱེད་ཡོད་མེད་དེ་གཙོ་བོར་བྱས་ནས་འདི་ནང་ལ་བཀའ་གནང་ཡོད་པ་ཡིན་ཙང་། གཏོང་དང་བརྩོན་པའི་གི་ཆུ་གཏེར་རབ་བསྒྲལ་ནས་དེ་རེད། རབ་ཏུ་བསྒྲལ་ནས་རྒྱ་ཆེན་སྤྱོད་པའི་མཁའ་ལ་བརྩོན་པ་ཡིས། རྒྱ་ཆེ་བའི་ད་ག་སོགས་གོ་རེད། བྱང་ཆུབ་སེམས་དཔའི་གི་ད་རྒྱ་ཆེ་བའི་སྤྱོད་པ། ཨ་ནི་དེ་ནམ་མཁའི་གཟུགས་སུ་བཀོད་ནས་ནམ་མཁའ་ལ་ཨ་ནི་བརྩོན་པ་ཡིས། འདི་བརྩོན་པ་ཟེར་ན་བ་འོ་ར་ཙ་བཏགས་རྩ་ན་རོ་རྩོ་ན་བརྩོན་འགྲུས། དངོས་གནས་བྱེད་ཀྱི་ཡིན་ན་རྒྱ་ཆེན་སྤྱོད་པའི་མཁའ་ལ་བརྩོན་པ་ཡིན་ཟེར་ན་ར་ཙ་བཏགས་རྩ་འགྲེང་བུ་རྩེ། འགྲེང་བུ་རྩེ་ན་རྩེ་བྲིས་ན་ཡང་སྙིང་རྗེ་ཚིག་སྙན་ངག་ནང་ལོགས་སྙིང་རྗེ་མོ་ཆགས་ས་རེད། ཡིན་ན་ཡང་ད་འདི་ལ་བ་འོ་ར་ཙ་བཏགས་རྩ་ན་རོ་རྩོ་ན་བརྩོན་བྲིས་པ་ཡིན་ན། ད་བྱང་ཆུབ་སེམས་དཔའི་གི་རྒྱ་ཆེ་བའི་བྱང་ཆུབ་སེམས་དཔའི་གི་སྤྱོད་པ་དེ་ནམ་མཁའི་གཟུགས་སུ་བཀོད་ནས་ནམ་མཁའ་དེ་ལ་བརྩོན་པའམ་དེ་ལ་འཇུག་པ་ན། དེ་འཇུག་བསྡད་མཁན་དེ་སུ་རེད་ཟེར་ནས་ལབ་ཡོང་དུས་རྒྱལ་སྲས། རྒྱལ་སྲས་ཞེས་པ་དེ་ནི་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན། མཁའ་ལྡིང་དབང་པོ་བྱ་ཁྱུང་གི་གཟུགས་སུ་བཀོད་ནས། ཨ་ནི་མཁའ་ལྡིང་དབང་པོ་ཆོས་མཐོང་བ་དེའི་ཚེ་ན། བདུད་ཀྱི་དཔུང་ཡོངས་སུ་རྫོགས་པ་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན། ཀླུ་ཡི་གཟུགས་སུ་བཀོད་ནས། བདུད་དཔུང་ཀླུ་ཡི་ཚོགས་དེ་རྣམས་ཨ་ནི་སྤ་བཀོང་བར་གྱུར་པ་རེད། འོ་ཡ། དེ་འདྲའི་བྱས་ནས་ལབ་ཡོང་དུས་དོན་དག་མདོར་བསྡུས་པ་ཡིན་ན། ཐབས་དང་ཤེས་རབ་ཀྱི་གཤོག་པ་གཉིས་རྒྱུ་སྐྱེ། དེ་གི་སྡུག་བསྔལ་གྱི་རྒྱ་མཚོ་མཐར་བྱེད་པ། ཨ་ནི་རྦད་དེ། ཨ་ནི་རང་གི་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་གཏོང་བའི་གི་སེམས་པ་དང་ལྡན་པ། ཆོས་ཀྱི་དོན་དུ་བརྩོན་པའི་གི་སྙིང་སྟོབས་འདི་ཆུ་གཏེར་གྱི་གཟུགས་སུ་བཀོད་ནས། ཆུ་གཏེར་དེ་བསྒྲལ་ནས་བྱང་ཆུབ་སེམས་དཔའི་གི་སྤྱོད་པ་རླབས་ཆེ་བ་ནམ་མཁའ་ལྟ་བུ་དེ་ཡིད་ལ་བརྩོན་པ་བྱས་བསྡད་པའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ནི་མཁའ་ལྡིང་དབང་པོ་དང་འདྲ་བ་ཆོས་མཐོང་བ་དེའི་ཚེ་ན། ཆོས་ལ་བར་ཆད་རྩོམ་བསྡད་པ་དང་། ཆོས་ལ་བར་ཆད་རྩོམ་བསྡད་མཁན་གྱི་བདུད་ཀྱི་དཔུང་དེ་ཀླུ་ཡི་ཚོགས་ཡི་གཟུགས་སུ་བཀོད་ནས་དེ་རྣམས་སྤ་བཀོང་བར་གྱུར་པ་རེད་ཅེས་ནས། ད་བདུད་སྡིག་ཏོ་ཅན་ལ་སོགས་པ་སྤ་བཀོང་སྟངས་དེ་དེ་གསུངས་རེད། དེ་ལྟ་བས་ན་སྐྱེས་བུ་དམ་པ་རྣམས་ནི་མཐའ་ཡས་པའི་འགྲོ་བ་རྣམས་སྡུག་བསྔལ་གྱི་རྒྱ་མཚོ་མུ་མེད་པ་ལས་སྒྲོལ་བའི་ཁུར་ཁྱེར་ནས། བསྐལ་པ་གྲངས་མེད་པ་དུ་མར་ཡང་ལུས་དང་སེམས་ལ་གདུང་བའི་གི་གནོད་པའི་ཅུང་ཟད་ཙམ་ཡང་ཨ་ནི་རྦད་དེ་སྐྱོ་བ་མེད་པར། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་མེ་རབ་ཏུ་འབར་བས་གང་བའི་ནང་ནས་ཀྱང་བཤེས་གཉེན་དམ་པ་ལས་གདམས་ངག་དང་རྗེས་སུ་བསྟན་པ་འཚོལ་བའི་བརྩོན་འགྲུས་རྩོམ་མོ་ཞེས་བརྩོན་འགྲུས་ཀྱི་བསྔགས་པ་ལ་ཡང་བརྗོད་པར་བྱའོ། ད་རེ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 ་བརྩོན་འགྲུས་ལ་བསྔགས་པ་བརྗོད་དགོས་པ་རེད། བརྩོན་འགྲུས་དེ་ལ་བསྔགས་པ་བརྗོད་སྟངས་དེ་ད་དེ་ཚིག་ལྷུག་ནང་ལ་བྲིས་ཡོད་ཙང་ཞེ་དྲག་གོ་མ་ཐུབ་པ་གང་ཡང་མི་འདུག་ག། སྐྱེས་བུ་དམ་པ་རྣམས་ཚོ་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ། པའི་སྡུག་བསྔལ་གྱི་རྒྱ་མཚོ་མུ་མེད་པ་ལས་སྒྲོལ་བའི་ཁུར་དེ་རང་ཉིད་ཀྱིས་ཁྱེར་ནས། བསྐལ་པ་བསྐལ་པ་ནས་བསྐལ་པ་གྲངས་མེད་པ་དེ་ལ་ཡང་རང་གི་ལུས་དང་སེམས་ལ་གདུང་བའི་གི་གནོད་པ་ཆུང་ཙག་ཆུང་ཙག་ལ་ད་ཡིན་དང་ཡིན། སྐྱོ་བ་ག་བ་ཡོད་རེད། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཡོངས་སུ་རྫོགས་པ་མེ་རབ་ཏུ་འབར་བའི་ནང་ལོགས་ནས་ཀྱང་ཨ་ནི་རྦད་དེ་ག་རེ་ཟེར་དགོས་རེད། བཤེས་གཉེན་དམ་པའི་གི་དྲུང་ནས་གདམས་ངག་དང་རྗེས་སུ་བསྟན་པ་འཚོལ་ཡག་གི་བརྩོན་འགྲུས་རྩོམ་ཐུབ་ཀྱི་ཡོད་རེད་ཟེར་བ། དེ་འདྲ་བྱས་ནས་ཨ་ནི་ཡིན་ཙང་འདི་བྱང་ཆུབ་སེམས་དཔའི་བརྩོན་འགྲུས་ལ་བསྔགས་པ་བརྗོད་པ་བྱས་རེད་བ། དེ་རེད། དེ་ནས་དེའི་གཞུག་གུ་དེ་ལ་ད་ཨ་ནི་སྦྱིན་པ་ལ་བསྔགས་པ་བརྗོད་ཡོང་དུས་ཙམ་པ་ལ། བྱང་ཆུབ་སེམས་དཔའ་རྣམས་ནི་རང་གི་ལུས་དང་སྲོག་ལ་ལྟོས་པ་མེད་པ་ཡང་། ཤ་དང་ཁྲག་དང་རྐང་གིས་ཀྱང་། ཆོས་དང་ཆོས་སྨྲ་བ་ལ་བསྙེན་བཀུར་བྱས་ན། ཟང་ཟིང་གི་ལོངས་སྤྱོད་གཏོང་བ་ལྟ་ཅི་སྨོས། ཞེས་ཐེག་པ་ཆེན་པོ་སྟོན་པའི་དགེ་བའི་བཤེས་གཉེན་ལ་བཀུར་སྟི་སྒྲུབ་པ་དང་སྦྱིན་པའི་ཡོན་ཏན་བསྔགས་པ་ལ་ཡང་བརྗོད་པར་བྱའོ་ཡ། ད་འདི་སྦྱིན་པའི་ཡོན་ཏན་ལ་བསྔགས་པ་བརྗོད་ཡ་དེ་བྱས། རྟགས་བརྒྱབ་ན་རེད་བ། དེ་ཡང་ག་འདྲ་རེད་ཟེར་ན། བྱང་ཆུབ་སེམས་དཔའ་དེ་ཚོ་རང་གི་ལུས་དང་སྲོག་ལ་ལྟོས་པ་མེད་པ་བྱས་ནས། བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཡིས་རང་གི་ཤ་དང་ཁྲག་དང་རྐང་དེ་གས་དེ་བཙོང་བྱས་ནས། དེའི་གི་རིན་པ་དེ་གིས་ཆོས་དང་ཆོས་སྨྲ་བ་ལ་བསྙེན་བཀུར་བྱེད་ཡག་གི་བསམ་བློ་དེ་འདྲས་ཅིག་འཁོར་གྱི་ཡོད་པ་ཡིན་ན། ཟང་ཟིང་ཆུང་ཆུང་དེ་འདྲས་དང་པེ་ཤག་ཆུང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 ་དེ་འདྲས་དང་ལོངས་སྤྱོད་ཆུང་ཆུང་དེ་འདྲས་ལ་བློས་བཏང་ཡ་བཏང་མ་ཐུབ་ཡ་དེ་འདྲས་བྱས་ནས་སྦྱིན་པ་བཏང་མ་ཐུབ་ཡ་དེ་འདྲས་ག་བ་ཡོད་རེད། དེ་འདྲས་ཡིན་པ་ཡིན་ཙང་བྱང་ཆུབ་སེམས་དཔའ་དེ་ཚོ་གིས་དཔེ་རང་གི་ལུས་དང་ལོངས་སྤྱོད་དང་དགེ་རྩ་དང་ད་ཅི་ཡོད་པ་ཐམས་ཅད་ལ་སེམས་ཅན་གྱི་དོན་ལ་བསྔོ་བ་དང་སེམས་ཅན་ལ་གཏོང་བའི་བསམ་པ་དེ་སྤེལ་གྱི་ཡོད་རེད་ཟེར་ནས། སྦྱིན་པ་ཡང་སྦྱིན་པའི་གི་ཕར་ཕྱིན་རྫོགས་ཡོང་དུས་ཟེར་དུས་སྦྱིན་པ་བཏང་ནས་པེ་ཤག་ཆ་ཚང་སྤྲད་དགོས་པའི་དོན་དག་མ་རེད། གཏོང་སེམས་སྤེལ་བའི་དོན་དག་རེད་མ་གཏོགས། ཚང་མ་སྤྲད་ནས་འཛམ་གླིང་ནང་ལོགས་ལ་སྤྲང་པོ་མེད་མཁན་བཟོ་ཡ་ཅིག་ད་ཡོད་ཁོ་ར་ཡོད་མ་རེད། སྤྱོད་འཇུག་ནང་ལོགས་ལ་ཨ་ནི་དཔེ་དེ་ག་རེ་ཟེར་དགོས་རེད། ཆ་ཚང་བཏང་བྱས་ནས་སྤྲང་པོ་མེད་མཁན་བཟོས་པ་ཡིན་དགོས་ཀྱི་ཡོད་པ་ཡིན་ན། སྔོན་གྱི་རྒྱལ་བ་དེ་ཚོ་སྦྱིན་པའི་ཕ་རོལ་ཏུ་ཕྱིན་མི་འདུག་བ། ད་དུང་སྤྲང་པོ་ག་ཚོད་དགོས་ཀྱི་འདུག་བ་ཟེར་ལབ་ནས་རེད་བ། དེ་ནི་ཨ་ནི་ད་དུང་འགྲོ་འདྲེ་ཡོད་ན་སྔོན་གྱི་རྒྱལ་བ་ཇི་ལྟར་ཨ་ནི་ཕ་རོལ་ཕྱིན་ཟེར་བ། བཟོད་པའི་ཕ་རོལ་ཏུ། སྦྱིན་པའི་ཕ་རོལ་ཏུ་ཕྱིན་ག་འདྲས་སེ་ཕྱིན་པ་རེད་ཟེར་གསུངས་པ་ནང་བཞིན་བྱས་ནས། འདིའི་ནང་ལོགས་ལ་གཙོ་བོ་གཏོང་སེམས་སྤེལ་བའི་སྐོར་ལ་གསུངས་པ་རེད། དེ་སྦྱིན་པའི་ཡོན་ཏན་དེ་བྱས། དེ་ནས་དེའི་གཞུག་གུ་དེ་ལ་བླ་ན་མེད་པའི་བྱང་ཆུབ་ཏུ་གོ་དགོས་པའི་དཔའ་བོ་ཆེན་པོ་རྣམས་ནི་བྱང་ཆུབ་ཏུ་སེམས་བསྐྱེད་ནས་ཇི་སྲིད་བྱང་ཆུབ་ཀྱི་སྙིང་པོ་ལ་འདུག་པ་མ་གྱུར་གྱི་བར། དེ་སྲིད་དུ་ཉན་ཐོས་དང་རང་རྒྱལ་གྱི་རྣམ་པར་གྲོལ་བ་ལ་སྨོན་པའི་བློ་སྐད་ཅིག་ཀྱང་མི་སྐྱེ་བར་བྱང་ཆུབ་སེམས་དཔའི་སྡོམ་པ་ལ་གནས་ན། ལྷ་དང་མི་ཡི་དབང་ཕྱུག་ལ་ཡིད་ཆགས་པར་བྱེད་པ་ལྟ་ཅི་སྨོས་ཞེས་བླ་ན་མེད་པའི་ཚུལ་ཁྲིམས་ཀྱི་ཡོན་ཏན་བསྔགས་པ་ལ་ཡང་བརྗོད་པར་བྱའོ་ཡ། ད་འདིའི་ནང་ལོགས་ལ་གཙོ་བོ་ཚུལ་ཁྲིམས་ཟེར་དུས་ང་ཚོ་ནམ་རྒྱུན་ཡིན་ན་ཚུལ་ཁྲིམས་ལབ་འོང་དུས་ཙམ་པ་ལ་སོ་ཐར་གྱི་ཚུལ་ཁྲིམས་དང་གཙོ་བོ་འདྲ་བོ་ཅིག་ལ་གོ་འགྲོ་གི་ཡོད་རེད་དེ། འདིའི་ནང་ལོགས་ལ་གཙོ་བོ་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་སྒང་ལ་བཤད་དགོས་པ་ཡིན་དུས། དེའི་སྐབས་དེ་ལ་སྤང་བྱ་གཙོ་བོ་འདྲ་བོ་ཟེར་ན། ང་ཚོ་ཡིན་ན་ཅིག་ནི་སོ་ཐར་གྱི་ཚུལ་ཁྲིམས་ཡིན་ན་རང་རང་གི་ད་ཅིག་འདི་དགག་བྱ་དང་སྤང་བྱ་དེ་ལ་ལོགས་ཀ་ཡོད་རེད་དེ། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཀྱི་སྐབས་ལ་སྤང་བྱ་གཙོ་བོ་དེ་རང་དོན་ཡིད་བྱེད་ཀྱི་བསམ་བློ་དེ་རེད་བ། དེ་འདྲ་ཡིན་ཙང་བླ་ན་མེད་པའི་བྱང་ཆུབ་ཏུ་གོ་འདོད་པའི་སེམས་དཔའ་ཆེན་པོ་དེ་གས་དེ་བྱང་ཆུབ་སེམས་དཔའ་བྱང་ཆུབ་ཀྱི་སེམས་བསྐྱེད་ནས་བྱང་ཆུབ་སྙིང་པོ་ལ་མ་རེག་གི་བར་དུ། ཉན་ཐོས་ཀྱི་རང་རྒྱལ། ཉན་ཐོས་ཀྱི་བྱང་ཆུབ་དོན་དུ་གཉེར་ཡ་དང་། རང་རྒྱལ་གྱི་དོན། རང་རྒྱལ་གྱི་རྣམ་པར་གྲོལ་བ་ཨ་ནི་ཐར་པ་དོན་དུ་གཉེར་ནས། གང་ཅི་མདོར་བསྡུས་ན་རང་ཉིད་གཅིག་པུའི་དོན་དུ་ཐར་པ་དོན་གཉེར་གྱི་བློ་དེ་སྐད་ཅིག་ཙམ་ཡང་སྐྱེ་གི་ཡོད་མ་རེད། སྐད་ཅིག་ཙམ་ཡང་མ་སྐྱེས་པ་བྱས་ནས་བྱང་ཆུབ་སེམས་དཔའི་གི་སྡོམ་པ་ཉིད་ལ་གནས་ཀྱི་ཡོད་རེད། དེ་འདྲའི་གནས་ཀྱི་ཡོད་པ་ཡིན་ན། ད་དཔེ་རང་རྒྱལ་གྱི་བྱང་ཆུབ་ཐོབ་ན་བསམ་པའི་གི་བསམ་བློ་དང་། ཉན་ཐོས་ཀྱི་བྱང་ཆུབ་ཐོབ་ན་བསམ་པའི་བསམ་བློ་དེ་འདྲའི་ཅིག་ལ་ཡང་ཆགས་པ་སྐྱེ་གི་མེད་པ་ཡིན་ན། ལྷ་དང་མི་ཡི་དབང་ཕྱུག་ལ་ཡིད་ཆགས་པ་ག་བ་བྱེད་ཀྱི་རེད་ཅེས་ནས་ལབ་ཡོང་དུས། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་གས་དེ་གིས་ཨ་ནི་རྦད་དེ་ཚུལ་ཁྲིམས་དེ་ལ་དམིགས་བསལ་གྱི་ཡོན་ཏན་ཅིག་ཡོད་རེད་ཅེས་ནས། ད་གང་ཅི་ང་ཚོ་ཚུལ་ཁྲིམས་དེ་ལ་ཡང་དབྱེ་བ་ཕྱེ་ཡོང་དུས་མང་པོ་ཕྱེ་རྒྱུ་ཡོད་པའི་ནང་ལོགས་ནས། ད་དཔེར་ན་ཆ་བཞག་གི་ཡིན་ན་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དང་དགེ་བ་ཆོས་སྡུད་ཀྱི་ ཚུལ་ཁྲིམས་དང་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་བཤད་པའི་ནང་ལོགས་ནས་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་གཙོ་བོ་བྱས་ནས་མར་བཤད་ཡོང་དུས་ཡོན་ཏན་གྱི་ཚུལ་ཁྲིམས་ག་རེ་ཟེར་དགོས་རེད། ཚུལ་ཁྲིམས་ཀྱི་ཡོན་ཏན་ལ་ཡང་བསྔགས་པ་བརྗོད་པར་བྱའོ་ཟེར་དེ་རེད། ད་དེའི་གཞུག་གུ་དེ་ལ་ད་བཟོད་པའི་ཡོན་ཏན་དེར་བཤད་དགོས་རེད། བདག་ལས་གཞན་གཅེས་པར་འཛིན་པའི་བློ་དང་ལྡན་པ་རྣམས་ནི་གཞན་གྱི་དོན་དུ་འཁོར་བའི་མཐའ་ཡི་བར་དུ་སེམས་ཅན་དམྱལ་བར་གནས་པ་ལ་སྤྲོ་ན་རང་གི་ལུས་དང་སེམས་ལ་གནོད་པ་ཕྲ་མོ་རྣམས་བཟོད་པ་ལྟ་ཅི་སྨོས་ཞེས་བཟོད་པའི་ཡོན་ཏན་བསྔགས་པ་ལ་ཡང་བརྗོད་པར་བྱའོ་ཟེར། ད་འདི་གི་བཟོད་པའི་ཡོན་ཏན་ག་འདྲས་བརྗོད་ཡོང་གི་རེད་ཟེར་ན། ཨ་ནི་དཔེ་དེ་རང་ལས་གཞན་གཅེས་པར་འཛིན་མཁན་གྱི་བློ་འདི་འདྲའི་ལྡན་བསྡད་མཁན་དེ་ཚོ་གྲས་ཀྱིས་མི་གཞན་གྱི་དོན་དུ་སེམས་ཅན་རེ་རེ་གི་དོན་དུ་ལ་ཡང་ཨ་ནི་དཔེ་དེ་འཁོར་བ་དཔེ་དེ་ཇི་སྲིད་ནས་ཇི་སྲིད་བར་དུ་འཁོར་བ་གནས་དགོས་པ་དང་དམྱལ་བ་ལས་བསྐལ་པའི་བར་དུ་དམྱལ་བ་གནས་དགོས་ཡ་ཡོད་པ་ཡིན་ནའི་དགའ་ཞིང་སྤྲོ་ཞིང་ངང་ནས་རེད་བ། སེམས་ཅན་དེ་ཡི་ཆེད་དུ་ལ་ཡང་དམྱལ་བ་གནས་དགོས་ཀྱི་ཡོད་ནའི་མེ་དོང་ནང་ལ་མཆོང་དགོས་ཀྱི་ཡོད་ནའི་དགའ་ཞིང་སྤྲོ་ཞིང་ངང་ནས་བྱེད་ཀྱི་ཡོད་པ་ཡིན་ན། ཨ་ནི་དཔེ་དེ་མི་གཞན་པའི་གི་དོན་དུ་རང་གི་ལུས་ལ་ཏོག་ཙམ་ཅིག་གནོད་པ་བྱུང་ན་ཅིག་མི་བཟོད་མཁན་འདྲ་བ། སེམས་ལ་ཏོག་ཙམ་ཅིག་མ་བབས་ན་མི་བཟོད་མཁན་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། བྱང་ཆུབ་སེམས་དཔའི་གི་བཟོད་པ་དེ་ག་འདྲས་ཅིག་རེད་ཟེར་ལབ་པ་ཡིན་དུས་དཔེ་དེ་རྣམ་པ་ཐམས་ཅད་དུ་དཔེ་ཨ་ནི་དཔེ་དེ་གཞན་གྱི་དོན་སྒྲུབ་པ་ལ་སྤྲོ་བ་ཅིག་མ་གཏོགས་གཞན་གྱི་གི་དོན་དུ་ལ་བྱ་བ་ལ་འཇུག་ཡོང་དུས་རང་གི་ལུས་དང་སེམས་ལ་ག་སོགས་རེད་མི་བཟོད་པ་དེ་འདྲས་དང་རང་ཉིད་ཀྱི་མི་བཟོད་པའི་གི་བསམ་བློ་དེ་སྐད་ཅིག་ཙམ་ཡང་མི་བྱེད་པ་བྱེད་པའི་བཟོད་པ་དེ་ཡོད་རེད། དེ་འདྲའི་གི་བཟོད་པ་དེ་བྱང་ཆུབ་སེམས་དཔའི་གི་བཟོད་པ་བླ་ན་མེད་པ་དེ་རེད། དེ་འདྲ་བའི་བཟོད་པ་དེ་ལ་བསྔགས་པ་བརྗོད་ཀྱི་ཡིན་ཟེར་ནས་ལབ་རེད་བ། འོ་དེ་རེད། དེ་ཡང་ནམ་རྒྱུན་ང་ཚོ་བཟོད་པ་ཟེར་དེ་ཡ་དེ་ཅིག་ཆུང་ཙག་གི་བཟོད་པ་བརྗོད་རེད་བ། ཕ་གི་དེ་གི་ཚིག་ཅིག་ལབ་སོང་ན་དེ་ལ་ཁོང་ཁྲོ་མ་ཟ་བའི་གི་བཟོད་པ་དེ་ཙམ་ཅིག་མ་ཡིན་པ་བྱས་ནས་རེད་བ། གཞན་གྱི་དོན་དུ་དཔེ་དེ་བསྐལ་པ་ནས་བསྐལ་པའི་བར་དུ་ལ་ཡང་དམྱལ་བ་ལ་གནས་དགོས་བྱུང་ན་ཡང་དགའ་ཞིང་སྤྲོ་ཞིང་ངང་ནས་འཇུག་པ་ལ་བཟོད་ཐུབ་པའམ་དེ་འཇུག་ཐུབ་མཁན་དེ་ལ་ཡི་ཨ་ནི་བྱང་ཆུབ་སེམས་དཔའི་གི་བཟོད་པ་དེ་ལ་ཡང་བསྔགས་པ་བརྗོད་པར་བྱའོ་ཟེར་དེ་རེད། ད་དེའི་གཞུག་གུ་དེ་ལ་བསམ་གཏན་ལ་བསྔགས་པ་བརྗོད་ཀྱི་ཡོད་རེད། བསམ་གཏན་ལ་བསྔགས་པ་བརྗོད་པ་དེའི་ཚེ་ན་གང་གིས་ཉན་ཐོས་དང་རང་རྒྱལ་རྣམས་ཀྱིས་མིང་ཙམ་ཡང་མི་ཤེས་པའི་སྤྲོས་པ་མཐའ་དག་ཉེ་བར་ཞི་བའི་ཏིང་ངེ་འཛིན་གྲངས་མེད་པ་ལ་འཇུག་པ་དང་ལྡང་བ་ཡང་ནུས་ན་འཇིག་རྟེན་པའི་བསམ་གཏན་གཟུགས་མེད་རྣམས་མངོན་དུ་བྱེད་པ་ལྟ་ཅི་སྨོས་ཞེས་བྱང་ཆུབ་སེམས་དཔའ་རྣམས་ཀྱི་བསམ་གཏན་གྱི་བསྔགས་པ་ལ་ཡང་བརྗོད་པར་བྱའོ་ཟེར། ད་འདི་ནང་ལོགས་ལ་ད་རྙོག་དྲ་ཚ་པོ་ཅིག་ཚིག་འདི་གསུངས་ཡོད་རེད། ད་དེ་ཚིག་དེ་རྟགས་རྒྱག་དགོས་རེད། གང་གིས་ཉན་ཐོས་དང་རང་རྒྱལ་རྣམས་ཀྱིས་མིང་ཙམ་ཡང་མི་ཤེས་པའི་སྤྲོས་པ་མཐའ་དག་ཉེ་བར་ཞི་བའི་ཏིང་ངེ་འཛིན་ལབ་འོང་དུས་ཉན་ཐོས་དང་རང་རྒྱལ་དེ་ཚོ་གྲས་ཀྱིས་སྤྲོས་པ་མཐའ་དག་ཉེ་བར་ཞི་བའི་ཏིང་ངེ་འཛིན་རྒྱུད་ལ་མེད་མདོག་མདོག་རེད་བ། དེ་འདྲའི་ལབ་འོང་དུས་ཉན་རང་དགྲ་བཅོམ་པའི་རྒྱུད་ལ་ཨ་ནི་སྟོང་ཉིད་རྟོགས་པའི་གི་ཨ་ནི་བློ་ད་ཉན་རང་དགྲ་བཅོམ་པའི་གི་སྟོང་ཉིད་མི་རྟོགས་ཤེས་བྱ་བྱས་ནས་ཁ་སང་སྔོན་མ་ང་ཚོ་ལ་ཡང་འགྲོ་བ་ནང་བཞིན་བྱས་ནས་ཉན་ཐོས་དང་རང་རྒྱལ་རྣམས་ཀྱིས་རྟོགས་པར་མ་གྱུར་པའི་ཆོས་དེ་རྗེས་གཞན་བདག་གིས་ག་འདྲས་རྟོགས་ཀྱི་རེད་ཟེར་ནས་གསུངས་ཡོང་དུས་ཉན་རང་དགྲ་བཅོམ་པའི་ཆོས་ཀྱི་བདག་མེད་མ་རྟོགས་པ་གསུངས་ཡོད་རེད། ད་ག་ནང་བཞིན་འདི་ཡི་ནང་ལོགས་ལ་གང་དང་གང་གིས་འདི་ཚིག་གསལ་པོ་འདུག་བ་འདི་ཚོ་ལ་རྟགས་བརྒྱབ་པ་ཡིན་ན། གང་གིས་ཉན་ཐོས་དང་རང་རྒྱལ་རྣམས་ཀྱིས་མིང་ཙམ་ཡང་མི་ཤེས་པའི་སྤྲོས་པ་མཐའ་དག་ཉེ་བར་ཞི་བའི་ཏིང་ངེ་འཛིན་ཟེར་ནས་ལབ་ཡོང་དུས་དེ་འདྲ་བའི་ཏིང་ངེ་འཛིན་དེ་ལ་དཔེ་དེ་ཉན་ཐོས་དང་རང་རྒྱལ་དགྲ་བཅོམ་པ་དེ་ཚོ་གིས་རྟོགས་མ་ཐུབ་པའི་སྤྲོས་པ་མཐའ་དག་ཉེ་བར་ཞི་བའི་ཏིང་ངེ་འཛིན་གྲངས་མེད་པ་དེ་ལ་འཇུག་པ་དང་ལྡང་བ་ཡང་ནུས་ཀྱི་ཡོད་པ་ཡིན་ན། དེ་འདྲ་བའི་བསམ་གཏན་དེ་ལ་ནུས་པ་དེ་འདྲས་ཅིག་ཡོད་ན། ད་དཔེ་འཇིག་རྟེན་པའི་གི་བསམ་གཏན་གྱི་དངོས་གཞི་དང་གཟུགས་མེད་ཀྱི་དངོས་གཞི་དེ་ཚོ་མངོན་དུ་བྱེད་ཡ་ལ་ད་ད་ག་ཟེར་རེད་བ། དེ་འདྲས་ཡིན་ཙང་ད་བྱང་ཆུབ་སེམས་དཔའི་གི་བསམ་གཏན་དེ་ལ་ད་དམིགས་བསལ་གྱི་ཁྱད་ཆོས་དེ་འདྲས་ཅིག་ཡོད་རེད། དེ་འདྲས་ཡིན་པ་ཡིན་ཙང་བྱང་ཆུབ་སེམས་དཔའི་གི་བསམ་གཏན་ལ་བསྔགས་པ་བརྗོད་ཀྱི་ཡོད་དེ་རེད། དེའི་གཞུག་གུ་དེ་ལ་ད་ཤེས་རབ་ཀྱི་ཆེ་བ་བརྗོད་དགོས་རེད་བ། ཤེས་རབ་ཀྱི་ཆེ་བ་བརྗོད་འོང་དུས་ཟབ་མོ་ཨ་ནི་ག་སོ་རེད། སྟོང་པ་ཉིད་ཟབ་མོ་ལ་མོས་པ་གཏད་པ་རྣམས་ནི་མྱ་ངན་ལས་འདས་པ་མིང་ཙམ་དུ་བསྟན་པ་ལ་ཡང་མི་མཐུན་པ་མི་འཛིན་ན་གཡོ་བའི་ངང་ཚུལ་ཅན་གྱི་སྲིད་པ་རང་གི་ངོ་བོས་དབེན་པར་རྟོགས་པ་ལྟ་ཅི་སྨོས་ཞེས་ཤེས་རབ་ཀྱི་ཆེ་བ་བསྔགས་པ་ལ་ཡང་བརྗོད་པར་བྱའོ་ཟེར་བ། དེ་ལ་འོང་དུས་ཙམ་པ་ལ་ད་དཔེ་སྟོང་ཉིད་དེ་ག་འདྲས་ཅིག་རེད་ཟེར་དུས་ཙམ་པ་ལ་ཤེས་རབ་དེ། ཟབ་མོ་སྟོང་པ་ཉིད་ལ་མོས་པ་ཡག་པོ་ཡོད་དེ་ངས་དེ་ཚོ་གྲས་ཀྱིས། ཆོས་ཐམས་ཅད་སྟོང་པ་ཉིད་བུམ་པ་བདེན་པ་མེད་པ་སྟོང་ག་སོ་རེད། ཀ་བ་བདེན་པ་མེད་པ་མྱུ་གུ་བདེན་པ་མེད་པ་ཟེར་ཡག་གི་སྟོང་པ་ཉིད་དེ་ཚོ་ད་ལོས་ཀྱི་ཡིན། ད་དཔེར་ན་མཐར་དོན་དམ་བདེན་པ་ཡིན་ཟེར་བསྡད་ཡག་གི་ད་དཔེར་ན་མྱ་ངན་ལས་འདས་པའམ་ཐར་པ་དེ་ཡང་མིང་ཙམ་རེད། རྟགས་ཙམ་རེད་མ་གཏོགས་ཐར་པ་དེ་ཡང་རང་གི་ངོས་ནས་གྲུབ་ཡོད་མ་རེད་ཟེར་ནས་བསྟན་ཡོང་དུས་ལ་ཡང་ཅིག་ཐར་པ་དེ་ཡང་ཐར་པ་ཡང་ཨ་ནི་བདེན་པ་མ་གྲུབ་པ་བཞག་ཐུབ་མཁན། དེ་བཞིན་གཤེགས་པ་ཡང་བདེན་པ་མ་གྲུབ་པ་བཞག་ཐུབ་ཡས་ཀྱི་དེ་འདྲའི་གི་བསམ་བློ་ཅིག་ཡོད་པ་ཡིན་ན། གཡོ་བའི་ངང་ཚུལ་ཅན་སྲིད་པ་འཇིག་རྟེན་གྱི་འཁོར་བ་འདི་ནང་ལ་ཡོད་པའི་འདུ་བྱེད་དང་འདུས་མ་བྱས་ཀྱིས་བསྡུས་པའི་ཆོས་དེ་གས་དེ་རང་གི་ངོ་བོས་གྲུབ་པའི་གི་སྟོང་པའམ་བདེན་པ་གྲུབ་པའི་སྟོང་པ་རྟོགས་པ་དེ་ལ་ད་ལྟ་ཅི་སྨོས། དེ་གི་དཔེ་ད། སྟོང་པ་ཉིད་དེ་ཡང་བདེན་པ་མ་གྲུབ་པ་རྟོགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བུམ་པ་བདེན་པ་མ་གྲུབ་པ་ལོས་རྟོགས་ཟེར་ཡ་འདྲ་བ་ཅིག་ཡོད་རེད་བ། དེ་ནང་བཞིན་བྱས་ནས་མྱ་ངན་ལས་འདས་པ་དེ་ཡང་ཐར་པ་དེ་ཡང་བདེན་པ་མ་གྲུབ་པའམ་ཨ་ནི་རང་གི་ངོ་བོས་གྲུབ་པའི་སྟོང་པ་དེ་རྟོགས་ཀྱི་ཡོད་པ་ཡིན་ན། འཁོར་བའི་གི་ཆོས་དེ་གས་དེ་བདེན་པ་མ་གྲུབ་པ་རྟོགས་ཡ་ལ་ད་ཨ་ནི་དཔེ་ད་དཀའ་ངལ་ དེ་བས་ཀྱང་ག་ན་ཡོད། དེའི་བསམ་བློ་གི་ཐོག་ནས་དེ་གི་ད་ཤེས་རབ་ག་སོ་རེད། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་ཀྱི་ཨ་ནི་ཤེས་རབ་ཀྱི་ཆེ་བ་དེ་ལ་བསྔགས་པ་བརྗོད་ཀྱི་ཡོད་ཟེར་ནས། ད་དེ་གི་ཕར་ཕྱིན་དྲུག་དེ་མར་སྦྱར་སོང་བ། དང་པོ་དེ་གི་ཡང་བརྩོན་འགྲུས། ཨ་ནི་སྦྱིན་པ། ཚུལ་ཁྲིམས། ཨ་ནི་བཟོད་པ། བསམ་གཏན། ཤེས་རབ་ཟེར་ནས་འགྲོ་སོང་བ། སྤྱིར་བཏང་ང་ཚོ་ནམ་རྒྱུན་གྱི་འགྲོ་སྟངས་བྱས་ཡོང་དུས་ཙམ་པ་ལ་མཐོ་རིམ་དང་སྐས་རིམ་གྱི་དབང་དུ་བྱས་ནས་དང་ཨ་ནི་ག་སོ་རེད། བསླབ་པ་ཐོབ་ཚུལ་གྱི་དབང་དུ་བྱས་ནས་ལོག་འོང་དུས་ཙམ་པ་ལ་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དང་བརྩོན་འགྲུས་དང་བསམ་གཏན་དང་ཤེས་རབ་ཟེར་ནས་ཡང་འགྲོ་གི་ཡོད་རེད་དེ། འདིའི་ནང་ལོགས་ལ་གཙོ་བོ་དེ་མ་རེད། རེད་བ། འོ་དེ་རེད། ད་བྱིས་པ་འགའ་ཞིག་ད་དེའི་གཞུག་གུ་དེ་ལ་འདིར་དང་། དེ་བྱང་ཆུབ་སེམས་དཔའ་ད་བྱང་ཆུབ་སེམས་དཔའི་གི་ད་ཡོན་ཏན་གཅིག་གི་ཐོག་ནས་བརྗོད་ཡོང་དུས་ཙམ་པ་ལ་ག་རེ་ལབ་ཡོད་རེད་ཟེར་ན། བྱིས་པ་འགའ་ཞིག་ཟེར་བ། ཕལ་ཆེར་ཚ་གི་འདུག་བ། བྱིས་པ་འགའ་ཞིག་རང་ཉིད་གནས་སྐབས་ཀྱི་མངོན་པར་མཐོ་བ་ཙམ་དོན་དུ་གཉེར་བའི་ཕྱིར་སྡུག་བསྔལ་དུ་མས་ཀྱི་ལུས་གདུང་བར་བྱེད་པ་ཡང་དཀའ་བ་སྤྱད་པ་ཡིན་ནོ་ཞེས་སྐྱེ་བོ་རྣམས་ངོ་མཚར་དུ་འཛིན་པར་བྱེད་ན། ད་འདི་དང་པོ་དེ་རེད། ད་བྱིས་པ་འགའ་ཞིག་ཟེར་དེ་ཡ་དེ་སོ་སོ་སྐྱེ་བོ་མི་རང་ག་བ་དེ་གས་དེ་གིས་རང་ཉིད་ཀྱི་གནས་སྐབས་ཀྱི་མངོན་པར་མཐོ་བའི་གི་མངོན་པར་མཐོ་བ་ཙམ། ལྷ་དང་མི་ཡི་གོ་འཕང་ཙམ་ཐོབ་ཡ་གི་ཆེད་དུ་ལ་དཔེ་དཀའ་ལས་རྒྱབ་ཀྱི་གང་འདོད་ཞེ་པོ་བྱེད་ཀྱི་ཡོད་རེད། ད་ཁོ་ཡི་མི་ལ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད་ད་ཟེར་ནས་དཔེ་ཧང་སང་སང་དང་ཞིག་ངོ་མཚར་ཆེན་པོ་འདྲ་པོ་ཅིག་འཛིན་གྱི་ཡོད་ན། ད་འདི་དེ་འདྲས་ལབ་ན་ང་ཚོ་ལ་བློ་ལ་ཞེ་དྲག་ཆགས་ཀྱི་མི་འདུག་བློ་ལ་ཆགས་ལས་སླ་པོ་ཅིག་ལ་དེང་སང་འཛམ་གླིང་ནང་ལ་དཔེ་ཅིག་སྐད་གྲགས་ཆེན་པོ་ཡིན་དེ་ངས་དེ་ཚོ་གྲས་ཀྱི་ད་ཁྲི་སི་ཊན་རོ་ནལ་ཌོ་འདྲ་པོ་ཅིག་ཡིན་ན་དཔེ་ཀྱི་འཛམ་གླིང་ནང་ལོགས་ལ་སྐད་གྲགས་ཆེན་པོ་དེ་འདྲས་དང་རྩེད་མོ་སྤོ་ལོ་ཙམ་ཅིག་གི་ཆེད་དུ་ཞོགས་ཀས་ཨ་ནི་སྔ་པོ་ནས་ཡར་ལངས། ཀོ་འདི་ག་རེ་ཟེར་དགོས་རེད། ཅིག་གི་གཏོང་ཡ་འདྲ་མི་འདྲ་དེ་འདྲས་མ་གཏོང་བཟོད་ག་རེ་ཟེར་དགོས་རེད། དཀའ་སྤྱད་ཞེ་པོ་བྱེད་དགོས་རེད། དྲང་པོ་བཤད་ན་ད་ང་ཚོ་གི་དཔེ་ཆ་ལ་དཀའ་སྤྱད་བྱེད་ཡ་དེ་འདྲས་ཞིག་ཁོའི་གི་དཀའ་སྤྱད་བྱེད་སྟངས་འདྲ་པོ་ཅིག་ང་ཚོ་དཔེ་ཆ་ལ་བྱེད་གི་དེ་འདྲས་ཡ་བྱེད་ཐུབ་ཀྱི་ཡོད་མ་རེད། ད་ཁོ་ཚོ་དེ་འདྲས་ཞིག་བྱེད་ཀྱི་ཡོད་པ་ཡིན་ནའི་མི་ཚང་མས་ཧང་སང་སང་ཧོན་ཐོར་ཐོར་ཞེ་པོ་ཅིག་བྱས་ནས་ཨ་ཤེ་ཀུ་མར་ཞོགས་ཀས་ཆུ་ཚོད་4་པ་ལངས་ནས་ལུས་རྩལ་རྩེ་གི་ཡོད་རེད་ཟེར་ཡ་འདྲ་པོ། ཁྲི་སི་ཊན་རོ་ནལ་ཌོ་གིས་ཀོག་ཞིག་ད་གཏོང་གི་ཡོད་མ་རེད་ཟེར་ཡ་གི་དེ་གས་དེ་མངོན་མཐོ་དང་ཕར་བཞག་ཚེ་འདི་གི་ཅིག་ག་རེ་ཟེར་དགོས་རེད། བདེ་ཐང་ཙམ་ཅིག་གི་ཆེད་དུ་ལ་དཀའ་ལས་འདི་འདྲས་རྒྱག་གི་ཡོད་པ་རེད་ཟེར་ནས་ཧང་སང་སང་དང་ཧོན་ཐོར་ཐོར་འདི་འདྲས་བྱེད་ཀྱི་ཡོད་ན། གང་གིས་མཐའ་ཡས་པའི་འགྲོ་བ་རྣམས་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ལས་བསྒྲལ་ཏེ་མི་གནས་པའི་མྱང་ངན་ལས་འདས་པའི་གླིང་དུ་ཕྱིན་པར་འདོད་པས་ཨ་ནི་བདག་ཉིད་ཀྱི་བདེ་བ་དང་ལུས་དང་སྲོག་ལ་ཡང་མ་ནི་མ་ཆགས་པར། གཏོང་བ་ལ་ཞུགས་པའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་ལ་སུ་ཞིག་གུས་པར་མི་བྱེད་ཅེས་བྱང་ཆུབ་སེམས་དཔའ་ཨ་ནི་བྱང་ཆུབ་སེམས་དཔའི་གི་ཡོན་ཏན་བསྔགས་པ་ལ་ཡང་བརྗོད་པར་བྱའོ་ལབ་འོང་དུས། ད་དེ་འདྲའི་ཅིག་གིས་བྱེད་ཀྱི་ཡོད་པ་ཡིན་ན་བྱང་ཆུབ་སེམས་དཔའ་དེ་གས་དེ་ག་རེ་རེད། ག་འདྲས་རེད་ཟེར་ན། གང་གིས་བྱང་ཆུབ་སེམས་དཔའ་དེ་གས་དེ། འགྲོ་བ་དེ་གས་དེ་སོ་སོའི་སྤུན་ཀྱག་གི་ཆེད་དུ་མ་རེད། མཐའ་ཡས་པའི་འགྲོ་བ་ཐམས་ཅད་ཀྱི་ཆེད་དུ། དེ་ཡང་སྡུག་བསྔལ་གནས་སྐབས་ཀྱི་སྡུག་བསྔལ་རྩ་ལས་གྲོལ་བ་ཅིག་མ་རེད། སྡུག་བསྔལ་ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ལས་བསྒྲལ་ཏེ། དེ་ག་བ་ལ་བཀོད་ཡག་གི་བྱེད་དགོས་པ་རེད་ཟེར་ན། གཞན་དོན་དེ་ནི་མི་གནས་པའི་མྱང་འདས། གཞན་རྒྱུད་ཀྱི་མི་གནས་པའི་མྱང་འདས། མི་གནས་པའི་མྱང་འདས་ལ་འགོད་ཡག་གི་ཆེད་དུ། དེ་འགོད་ཡག་གི་ཆེད་དུ་ཨ་ནི་སོ་སོའི་གི་བྱ་བ་ག་རེ་བརྩམ་དགོས་པ་རེད་ཟེར་ན། བདག་ཉིད་ཀྱི་བདེ་བ་དང་ལུས་དང་སྲོག་ལ་ཡང་ཆེད་ནས་ཆགས་པ་མེད་པ་བྱས་ནས་ག་རེ་བྱེད་དགོས་པ་རེད་ཟེར་ན། ཨ་ནི་དཔེ་དེ་སེམས་ཅན་གཞན་གྱི་ཆེད་དུ་ལ་གཏོང་བ་ལ་ཞུགས་པ། གཞན་གྱི་ཆེད་དུ་ལ་བརྩོན་པ་ལ་ཞུགས་པ། ད་གང་ཅི་ད་གིན་གོང་ལ་བཤད་པ་ནང་བཞིན་གྱི་ཕར་ཕྱིན་དྲུག་ཀ་ལ་དེ་འདྲས་ཀྱི་འཇུག་ཐུབ་ཀྱི་ཡོད་རེད། ཕར་ཕྱིན་དྲུག་གི་ཉམས་ལེན་ལ་འཇུག་ཐུབ་ཀྱི་ཡོད་རེད། དེ་འདྲས་ཀྱི་འཇུག་ཐུབ་མཁན་གྱི་བྱང་ཆུབ་སེམས་དཔའ་དེ་གས་དེ་ལ་སུ་ཞིག་གུས་པ་མི་བྱེད། ད་དེ་འདྲས་ལ་ད་སུ་ཡིན་ན་ཡང་ད་གུས་པ་བྱེད་དགོས་ཡ་ཅིག་དང་ཧང་སང་དང་ཧོན་ཐོར་ཐོར་བྱེད་དགོས་ཡ་ཅིག་དང་ངོ་ཚ་ཆེན་པོ་གཟིགས་དགོས་ཡ་དང་དད་པ་བྱེད་དགོས་ཡ་ཅིག་དང་ཕྱག་བྱེད་དགོས་ཡ་ཅིག་རེད་བ། དེ་འདྲས་ཡིན་པ་ཡིན་ཙང་ཕྱོགས་ཡོངས་ནས་སྡོམ་རྒྱག་འོང་དུས་ཨ་ནི་ཕར་ཕྱིན་དྲུག་གི་ཉམས་ལེན་དཔེ་ད་གནང་བསྡད་མཁན་གྱི་བྱང་ཆུབ་སེམས་དཔའ་དེ་གས་དེ་ལ་ཨ་ནི་དཔེ་ད་བསྔགས་པ་བརྗོད་དགོས་ཡ་ཅིག་རེད། བྱང་ཆུབ་སེམས་དཔའི་ཡོན་ཏན་ལ་བསྔགས་པ་བརྗོད་དགོས་ཡ་ཅིག་རེད་ཟེར་ནས་ཐ་མ་ཐ་མ་དེ་གི་ཕར་ཕྱིན་དྲུག་གི་ཉམས་ལེན་སྤྱི་ཡོངས་ནས་བྱས་བསྡད་མཁན་བྱང་ཆུབ་སེམས་དཔའི་གི་སྤྱོད་པ་དེ་ལ་ཡང་བསྔགས་པ་བརྗོད་ཀྱི་འདུག་བ། དེ་རེད། ད་དེའི་གོང་དུ་བཤད་པ་ནང་བཞིན་བྱས་ནས་བརྩོན་འགྲུས་དང་སྦྱིན་པ་དང་། ད་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་དེ་གས་དེ་ལ་བསྔགས་པ་བརྗོད་ཡོང་དུས་ཙམ་པ་ལ་དེ་གས་རེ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 ་ལ་ཡང་ཨ་ནི་ནམ་རྒྱུན་གྱི་དྲུག་དྲུག་དྲུག་བྱས་ནས་ཉམས་ལེན་བྱེད་ཡ་དེ་ཕར་ཕྱིན་གྱི་ནང་ལོགས་དེ་ལམ་རིམ་དེ་གའི་ནང་ལོགས་ཡོད་རེད་བ། རེ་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 ལ་ཉམས་ལེན་བྱེད་ཡོང་དུས་ཙམ་པ་ལ་ཨ་ནི་དམ་པ་དྲུག་ལྡན་དུ་བྱ་བ་དང་ཕར་ཕྱིན་དྲུག་ལྡན་དུ་བྱ་བ་ཟེར་ནས་ལམ་རིམ་ནང་ལ་ཡོད་པ་ནང་བཞིན་དམ་པ་དྲུག་ལྡན་དུ་ཡོད་པ་བྱས། ཨ་ནི་དེའི་སྒང་ལ་ལ་ཡང་སྦྱིན་པ་ནང་ལོགས་ལ་ཡང་སྦྱིན་པ་དེ་ལ་ཡང་ཨ་ནི་ཕར་ཕྱིན་དྲུག་ཀ་ཚང་བ། ཨ་ནི་བརྩོན་འགྲུས་ལ་ཡང་ཕར་ཕྱིན་དྲུག་ཀ་ཚང་བ། བཟོད་པ་ལ་ཡང་ཕར་ཕྱིན་དྲུག་ཀ་ཚང་བ། ད་ག་ནང་བཞིན་གྱི་བསམ་གཏན་དང་ཤེས་རབ་དང་རེ་རེ་ཆ་ཚང་ལ་ཕར་ཕྱིན་དྲུག་ཀ་ཚང་བསྡད་པའི་ཐོག་ནས་ཉམས་ལེན་བྱེད་མཁན་གྱི་བྱང་ཆུབ་སེམས་དཔའ་དེ་གའི་གི་ཡོན་ཏན་ལ་ཡང་བསྔགས་པ་བརྗོད་ཀྱི་ཡོད་ཟེར་ནས་སྡོམ་དེ་རེད། རེད་བ། དེ་རེད། ད་དེའི་གི་དོན་དག་དེ་ད་ཆ་ཚང་ཅིག་ཚར་ཚར་བ་རེད། ད་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡི་རྟོགས་པ་བརྗོད་པའི་གི་ནང་ལོགས་ནས་ད་དོན་དག་ཆ་ཚང་ཅིག་ཚར་ནས། དེ་ལྟར་ན་དཀའ་བ་དུ་མས་ཀྱིས་བསྒྲུབས་པའི་དམ་པའི་གི་ཆོས་དང་འཕྲད་པར་དཀའ་བ་ཡང་ཁོང་དུ་ཆུད་པར་བྱས་ནས་རྒྱལ་བ་སྲས་བཅས་རྣམས་ཀྱིས་དམ་པའི་གི་ཆོས་ཉན་པ་དང་མཉན་པ་ལ་སྐྱོ་བ་སྤངས་ཏེ་ཡང་དང་ཡང་དུ་གུས་པ་ཆེན་པོས་ཉེ་བར་བཞག་ནས་ཐོས་པ་དང་བསམ་པ་དང་སྒོམ་པ་ལ་འབད་པར་བྱའོ་ཟེར་ནས། ད་དེ་འདྲའི་གི་ཨ་ནི་དཔེ་དང་རྙེད་པར་དཀའ་བའི་དམ་པའི་ ནི་ག་རེ་ཟེར་རེད། ལུས་རྟེན་དེ་འདྲའི་གི་ལུས་རྟེན་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་དལ་འབྱོར་གྱི་ལུས་རྟེན་དེ་ཐོབ། ཨ་ནི་དཔེ་དེ་མཇལ་བར་དཀའ་བའི་དགེ་བའི་བཤེས་གཉེན་དེ་འདྲ་ཞིག་དང་མཇལ། འཕྲད་པར་དཀའ་བའི་ཆོས་གྲོགས་འདི་འདྲ་ཞིག་དང་འཕྲད་བྱས་ནས་དེ་འདྲའི་གི་དམ་པའི་ཆོས་ལ་ཨ་ནི་འཇུག་པའི་སྐལ་བ་ཡོད་པ་དེ་དཔེ་རྩ་ཆེན་པོ་ཡིན་པ་དེ་ཁོང་དུ་ཆུད་ནས་རྒྱལ་བ་སྲས་དང་བཅས་པའི་དམ་པའི་གི་ཆོས་ཉན་ཡ་ལ་སྐྱོ་བ་སྤངས་བྱས་ནས་ཨ་ནི་སོ་སོའི་ངོས་ནས་ཡང་དཔེ་དེ་རྩ་ཆེན་པོ་ཅིག་བཞག་ནས་ཨ་ནི་ཐོས་པ་དང་བསམ་པ་དང་སྒོམ་པ་ལ་ཡང་འབད་དགོས་ཀྱི་རེད་ཟེར་ནས་ཐ་མའི་གི་ད་བསླབ་བྱ་འདྲ་བོ་དེ་དེ་རེད། ད་དེ་ནས་མར་ལ་འོག་ནས་མར་ལ་ཡང་ཚིགས་བཅད་ཁ་ཤས་ཅིག་གསུངས་པ་རེད། དེ་གས་དེ་ད་མཇུག་བྱང་རེད། ད་མཇུག་བསྡུ་བའི་རྩོམ་དེ་རེད། དེ་ག་རེ་ལ་ཟེར་དུས་ཙམ་པ་ལ། གང་གིས་ངེས་དགའི་བཤེས་གཉེན་བསྟེན་པའི་ཚུལ། ཚུལ་བཞིན་རྒྱལ་བས་གསལ་བར་བསྟན་པ་འདི། འདི་ཡི་དགོངས་པར་མ་ནོར་ཇི་བཞིན་དུ། དུ་མའི་རྒྱན་ལྡན་བདེ་ལེགས་ཚིག་གི་དཔལ་ཟེར་ནས། དེའི་དོན་དག་དེ་ག་རེ་ལ་ཡོང་གི་རེད་ཟེར་ན། གང་གིས་ཞེས་པ་དེ་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡིས་ངལ་བ་བརྒྱ་གི་ཐོག་ནས་ཟེར་དུས་དཔེ་ད་དཀའ་ལས་བརྒྱ་ཕྲག་གི་ཐོག་ནས་དཀའ་བ་བརྒྱ་ཕྲག་དུ་མའི་གི་སྒོ་ནས་ཨ་ནི་དགེ་བའི་བཤེས་གཉེན་ཆེན་པོ་ཨ་ནི་ཆོས་འཕགས་དེ་ཇི་ལྟར་བསྟེན་པའི་གི་ཚུལ་དེ་འདི་ནང་ལ་བཤད་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་དགེ་བའི་བཤེས་གཉེན་ཆེན་པོ་ཆོས་འཕགས་དེས་ཀྱང་ཚུལ་བཞིན་རྒྱལ་བས་གསལ་བར་བསྟན་པ་འདིས་དཔེ་ད་ཨ་ནི་དེ་གི་མར་བསྟན་བཞག་ཆོག་གི་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གདམས་པ་དེ་ཡང་འདི་ན་གསུངས་ཡོད་རེད། དེ་འདྲ་བའི་གི་དེ་གཉིས་ཀྱི་བརྗོད་བྱ་དེ་གཉིས་ཆགས་ཀྱི་འདུག་བ། དགེ་བའི་བཤེས་གཉེན་ཆེན་པོ་ཨ་ནི་ཆོས་འཕགས་ཇི་ལྟར་བསྟེན་ཚུལ་དང་ཆོས་འཕགས་ཀྱིས་རྟག་ཏུ་ངུ་ལ་ཨ་ནི་དཔེ་གདམས་པ་དེ་ཇི་ལྟར་བསྟན་པ་དེ་འདི་གཉིས་ཀྱི་བརྗོད་བྱ་ཆགས་ཀྱི་ཡོད་རེད། རྟོགས་བརྗོད་འདི་གི་བརྗོད་བྱ་ཆགས་ཀྱི་ཡོད་རེད། དེ་འདྲ་བ་དེས་འདི་ཡི་དགོངས་པ་མ་ནོར་ཇི་བཞིན་དུ། དུ་མའི་རྒྱན་ལྡན་བདེ་ལེགས་ཚིག་གི་དཔལ། དགོངས་པ་དེ་བརྗོད་བྱ་དེ་མ་ནོར་བ་བྱས། ཚིག་དེ་ཡང་དཔེ་དེ་ཨ་ནི་སྙན་ངག་གི་རྒྱན་དང་དུ་མ་དང་ལྡན་བསྡད་པ། ཚིག་སྡེབ་སྦྱོར་ལེགས་པོ་ཡོད་པའི་གི་ཚིག་གི་ཐོག་ནས་མར་སྤེལ་བ་ཡིན་ཟེར་ནས་ལབ་ཡོང་དུས། ད་འདི་གི་ནང་ལོགས་ལ་སྙན་ངག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། མཐའ་རྟོགས་སྦྱར་བའི་ཟུང་ལྡན་གྱི་སྒྲ་གཅན་ཟེར། ད་འདི་གི་མིང་ལ་རེད་བ། མཐའ་རྟོགས་སྦྱར་བའི་ཟུང་ལྡན་གྱི་སྒྲ་གཅན་ལབ་དགོས་ཡ་ག་རེ་རེད་ཟེར་ན། ཨ་ནི་འདི་ལ་གང་གིས་ངེས་དགའི་བཤེས་གཉེན་བསྟེན་པའི་ཚུལ་ཟེར་ནས་མཐའ་མ་དེ་ལ་ཚུལ་སླེབས་ཀྱི་འདུག་བ། དེའི་འོག་མ་དེ་ལ་ཚིག་དེ་འགོ་བཙུགས་ཡོང་དུས། ཚུལ་བཞིན་རྒྱལ་བས་གསལ་བར་བསྟན་པ་འདིས་ཟེར་ནས་ལབ་དུས་ཚུལ་དེ་སླེབས་ཀྱི་འདུག་ཡང་བསྟན་པ་འདིས་ཟེར་ནས་ལབ་འོང་དུས་མཐའ་མ་དེ་ལ་དེ་སླེབས་ཀྱི་རེད། དེའི་གི་རྗེས་མའི་གི་ཐོག་མ་དེ་ལ་འདི་ཡི་དགོངས་པ་མ་ནོར་ཇི་བཞིན་དུ། དུ་དེ་སླེབས་འོང་དུས་དུ་མའི་རྒྱན་ལྡན་བདེ་ལེགས་ཚིག་གི་དཔལ་ཟེར་ལབ་འོང་དུས། ཨ་ནི་མཐའ་མ་ལ་གང་ཡོད་པ་དེ་ཚིགས་བཅད་འོག་མ་གི་ཐོག་མ་དེ་ལ་ཡང་སྦྱར་གྱི་ཡོད་པ་ཡིན་ཙང་འདི་གི་མིང་ལ་ཡང་མཐའ་རྟོགས་སྦྱར་བའི་ཟུང་ལྡན་ག་ཟེར་སྒྲ་གཅན་ཟེར་བ་རེད། རེད་བ། འོ་དེ་ཡང་སྒྲ་གཅན་གྱི་ནང་ལོགས་ནས་བྲོ་བ་ཆེ་ཡ་ཅིག་རེད། རེད་བ། དེ་རེད། ད་དེའི་གཞུག་གུ་དེ་ལ་འདི་ད་དཔེ་དགོས་ཡ་གི་བརྗོད་བྱ་དེ་སྟོན་སོང་བ། བརྗོད་བྱ་དེ་ད་འདི་ནང་ལ་གསལ་པོ་ཅིག་ག་རེ་མཁྱེན་དགོས་རེད་ཟེར་ན། རྟག་ཏུ་ངུ་ཡི་རྟོགས་བརྗོད་ཀྱི་བརྗོད་བྱ་ག་རེ་རེད་ཟེར་ན། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡིས་དགེ་བའི་བཤེས་གཉེན་ཆོས་འཕགས་ཇི་ལྟར་བསྟེན་ཚུལ་དང་། དགེ་བའི་བཤེས་གཉེན་ཆེན་པོ་ཆོས་འཕགས་ཀྱིས་ཨ་ནི་རྟག་ཏུ་ངུ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གདམས་པ་བསྟན་ཚུལ་དེ་ཉིད་དེ་རྟག་ཏུ་ངུ་ཡི་རྟོགས་བརྗོད་འདི་གི་བརྗོད་བྱ་རེད། དེ་འདྲ་བའི་བརྗོད་བྱ་དེ་དགོངས་པ་མ་ནོར་བ་བརྗོད་བྱ་དོན་མ་འཁྲུལ་བ་བདེ་ལེགས་ཚིག་གི་ཐོག་ནས་སྤེལ་བ་ཡིན། སྙན་ངག་གི་ནང་ལོགས་ལ་བྱས་པ་ཡིན་ན་མཐའ་རྟོགས་སྦྱར་བའི་སྒྲ་གཅན་ཡིན། དེ་རེད། རྡོག་རྡོག་འདྲ་པོ་དེ་རེད། གསལ་པོ་ཆགས་སོང་། དེ་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ་ད་དེའི་གཞུག་གུ་གི་ཚིག་དེ་ག་རེ་རེད་ཟེར་ན། ད་དེ་ག་རེ་བྱས་ནས་བརྩམས་པ་ཡིན། འདི་ལ་ཁྱད་ཆོས་ག་རེ་ཡོད་ཟེར་བྱས་ནས་ལབ་འོང་དུས་ག་རེ་བྱས་ནས་བརྩམས་པ་ཡིན། ལྷག་བསམ་རྣམ་དག་ལྷུན་པོའི་ཁྱོན་ལས་འཁྲུངས་ཟེར། རེད་བ། སྒྲ་དོན་རྒྱན་གྱི་མེ་ཏོག་རྣམ་པར་བཀྲ་བྱས། མངོན་བརྗོད་ཡལ་གའི་རྣམ་གྲངས་དུ་མས་ཕྱུག་བྱས། རྟོགས་བརྗོད་སྙན་ངག་དཔག་བསམ་ལྗོན་པ་འདི། ཐུབ་དབང་མིག་སྟོང་ལྡན་པའི་རྗེས་ཞུགས་ནས། ཨ་ནི་ཐར་མཆོག་ལྟ་ན་སྡུག་ཏུ་འཇུག་པ་ཡི། སྐལ་ལྡན་འདོད་ལྷའི་རེ་བ་བསྐང་ཕྱིར་བརྩམས། ད་འདི་ག་རེ་བྱས་ནས་ཁྱད་ཆོས་ག་རེ་ཡོད་པ་དང་ག་རེ་བྱས་ནས་བརྩམས་པའི་རྒྱུ་མཚན་དེ་བཤད་ཀྱི་ཡོད་རེད། ད་འདི་ག་རེ་བཤད་ཡོང་གི་འདུག་ཟེར་ན། རྩོམ་སྟངས་འདི་དཔེ་དེ་ལྷག་པའི་བསམ་པ་ལྷག་བསམ་རྣམ་པར་དག་པའི་ཐོག་ནས། ལྷག་བསམ་རྣམ་པར་དག་པ་དེ་ལྷུན་པོ་རི་ཡི་རྒྱལ་པོ་རི་རབ་ཀྱི་གཟུགས་སུ་བཀོད་ནས། ལྷག་བསམ་རྣམ་པར་དག་པའི་ལྷུན་པོའི་གི་ཁྱོན་ལས་ཡར་འཁྲུངས་པའམ་དེའི་ཀུན་ནས་བསླངས་ནས་བྲིས་པ་ཡིན། འདི་ལ་ཁྱད་ཆོས་ག་རེ་ཡོད་ཟེར་ན། རྩ་བ་ལ་ཁྱད་ཆོས་དོན་དག་གཉིས་བཤད་དོ། སྒྲ་དང་སྒྲ་རྒྱན་དང་དོན་རྒྱན་དེ་གས་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན། མེ་ཏོག་གི་གཟུགས་སུ་བཀོད་ནས་མེ་ཏོག་དེ་རྣམ་པར་བཀྲ་གི་ཡོད། དེ་ལ་འོང་དུས་སྙན་ངག་དཔག་བསམ་གྱི་ལྗོན་པ་འདི་ཡི་ནང་ལོགས་ལ་སྒྲ་རྒྱན་མང་པོ་ཞེ་པོ་ཡོད་རེད། དོན་རྒྱན་མང་པོ་ཡོད་རེད། ང་ཚོ་ནམ་རྒྱུན་གྱི་སྙན་ངག་དེ་འདྲའི་ཀློག་པ་ཡིན་ན་མང་ཆེ་དེ་དཔེ་རྒྱན་དང་གཟུགས་རྒྱན་མ་འདྲ་ཞིག་མ་གཏོགས་མི་འདུག་ཨ། ཡིན་ན་ཡང་འདི་གི་ནང་ལོགས་ལ་ད་ཅིག་སྙན་ངག་ལེའུ་བར་པ་ནས་བཤད་པའི་དོན་རྒྱན་35་གི་ནང་ལོགས་ནས་རྒྱན་ཡ་རེ་ཡ་ཚེ་ཚང་མ་འདི་ན་འདུག་ཨ་ནི་སྙན་ངག་པ་ལེའུ་གསུམ་པ་ནང་ལ་བཤད་བཞག་པའི་གི་ཨ་ནི་དཔེ་སྒྲ་རྒྱན་སྐད་གྲགས་ཆེ་རེ་ཆེ་ཟེར་ཚང་མ་འདི་ན་འདུག་རེད་བ། ད་ང་ཚོ་དེའི་གོང་ལ་འགྲོ་ཡིན་པ། དཔེར་ན་ཆ་བཞག་གི་ཡིན་ན་མཐའ་རྟོགས་སྦྱར་བའི་ཟུང་ལྡན་གྱི་སྒྲ་རྒྱན་དེ་ཚོ་ད་ཏོག་ཙམ་ལས་སླ་པོ་རེད། མཐའ་དབུས་རྒྱ་ད་ཟེར་ཐོག་མ་དང་དབུས་སུ་ཡོད་པའི་བར་དུ་ཆོད་པའི་ཟུང་ལྡན་གྱི་སྒྲ་རྒྱན་དེ་ཚོ་ཡང་འདི་ན་འདུག་ད་ག་ནང་བཞིན་གྱི་ད་དཀའ་ལས་ཁག་ནང་གི་དཀའ་ལས་ཁག་པ་དེ་ག་རེ་ཟེར་ན། ལྡོག་པའི་ཟུང་ལྡན། རྐང་པ་ལྡོག་པའི་ཟུང་ལྡན་དེ་ཡང་ལྡོག་པའི་སྒྲ་རྒྱན་དེ་ཚོ་ཡང་འདི་ན་འདུག་བ། དེ་འདྲ་ཡོད་པ་ཡིན་དུས་ཙམ་པ་ལ་ད་འདི་ཡི་ནང་ལོགས་ལ་སྒྲ་དོན་རྒྱན་གྱི་མེ་ཏོག་རྣམ་པར་བཀྲ་ཟེར་ལབ་དུས་སྒྲ་རྒྱན་ཡང་འདུག་དོན་རྒྱན་ཡང་འདུག་སྒྲ་རྒྱན་དང་དོན་རྒྱན་གྱི་མེ་ཏོག་རྣམ་པར་བཀྲ་བ་རེད་ཤག་གཉིས་བྱས། ད་ནི་དེའི་ནང་ལོགས་ལ་ཚིག་དེ་གས་དེ་བེད་སྤྱོད་བཏང་ཡོང་དུས་ཙམ་པ་ལ་ཚིག་དེ་གས་དེ་ཕལ་ཚིག་མ་ཡིན་པ་བྱས་ནས་ཚིག་ཡག་པོ་དེ་འདྲ་བེད་སྤྱོད་བྱས་ཡོད་པ་ཡིན་ཙང་། མངོན་བརྗོད་ཡལ་གའི་རྣམ་གྲངས་དུ་མས་ཕྱུག་མངོན་བརྗོད་དེ་གས་དེ་ཡལ་གའི་གཟུགས་སུ་བཀོད་ནས་ཡལ་གའི་རྣམ་གྲངས་དུ་མས་ཕྱུག་བསྡད་ཤག་ དེ་ནི་དེའི་གཞུག་གུ་དེ་ལ་དེ་འདྲ་ཡི་ཆུ་བསྡད་པའི་ཁྱད་གཞི་ཅན་དེ་ག་རེ་རེད། རྟོགས་བརྗོད་དེ་རེད། རྟོགས་བརྗོད་དེ་ལ་མིང་ག་རེ་བཏགས་ཡོད་རེད། སྙན་ངག་དཔག་བསམ་གྱི་ལྗོན་པ་བཏགས་ཡོད། དེ་འདྲ་བའི་གི་རྟོགས་བརྗོད་སྙན་ངག་གི་དཔག་བསམ་ལྗོན་པ་ཞེས་བྱ་བ་འདི་ད་ག་རེ་བྱས་ནས་བརྩམས་པ་ཡིན་ཟེར་ལ་ལབ་འོང་དུས། ཨ་ནི་ཐུབ་དབང་མིག་སྟོང་ལྡན་པའི་རྗེས་ཞུགས་ནས། ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་དེ་མིག་སྟོང་ལྡན་པའི་གཟུགས་སུ་བཀོད་ནས་དེའི་རྗེས་སུ་ཞུགས་ནས། ཨ་ནི་ཐར་པ་དང་འདོད་པའི་ཐར་པ་དེ། ཐར་པའི་གི་མཆོག་དེ་ཨ་ནི་ཕོ་བྲང་ལྟ་ན་སྡུག་པའི་གཟུགས་སུ་བཀོད་ནས་དེའི་ནང་ལོགས་ལ་ཞུགས་པར་འདོད་པས་དེ་ལ་འཇུག་བསྡད་མཁན་གྱི། རེད་བ། ད་མདོར་བསྡུས་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་ཞུགས། ཨ་ནི་བསམ་རྒྱུ་དེ་ལ་ཨ་ནི་དཔེ་ད་ཐར་པ་འདོད་བསྡད་མཁན། ཐར་པ་འདོད་པ། ཐར་པ་འདོད་པའི་སྐལ་ལྡན་གྱི་གདུལ་བྱ་རྣམས་ཀྱི་ཆེད་དུ་བརྩམས་པ་ཡིན་ལབ་ཡ་དེ་དཔེ་བཞག་འོང་དུས་མིག་སྟོང་ལྡན་པའི་རྗེས་སུ་ཞུགས་ནས་ཕོ་བྲང་ལྟ་ན་སྡུག་པ་ནང་ལ་འགྲོ་འདོད་མཁན་གྱི་འདོད་ལྷ་གི་རེ་བ་སྐོང་ཡའི་ཆེད་དུ་བརྩམས་པ་ཡིན་ཟེར་ནས་ལབ་པ་ནང་བཞིན་བྱས་ནས། ཐུབ་དབང་མིག་སྟོང་ལྡན་པའི་རྗེས་ཞུགས་ནས། ཐར་མཆོག་ལྟ་ན་སྡུག་པ་ལྟ་ན་སྡུག་ཏུ་འཇུག་པ་ཡི། སྐལ་ལྡན་དེ་ཨ་ནི་འདོད་ལྷ་གི་གཟུགས་སུ་བཀོད་ནས་འདོད་ལྷ་གི་རེ་བ་སྐོང་བའི་ཕྱིར་དུ་བརྩམས་པ་ཡིན་ཟེར་བྱས་ནས། སྙན་ངག་གི་ནང་ལོགས་ལ་བྱས་པ་ཡིན་ན་གཟུགས་ཅན་ཆགས་འདུག་བ། འོ་དེ་རེད། ད་དེའི་གཞུག་གུ་དེ་ལ་ད་ག་རེ་བྱས་ཏེ་བརྩམས་པ་མིན་ཟེར་ཡ་དེ་གསལ་པོ་བྱས་ནས་ལབ་ནས། ག་རེ་རེད་ཟེར་དུས་ཙམ་པ་ལ་འདིའི་འོག་ཚིག་རྐང་གཅིག་དེ་ད་མཉམ་དུ་ཕར་སྦྱར་བཞག་ན་ཡང་འགྲིག་གི་འདུག་བ། རེད་བ། མཉམ་དུ་ཕར་སྦྱར་བཞག་ན་ནི་ག་རེ་གི་ཆེད་དུ་བརྩམས་པ་ཡིན་ཟེར་ན། ཨ་ནི་དཔེ་དེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་ཞུགས་ནས། ཨ་ནི་དཔེ་དེ་ནི་སེམས་ཅན་གཞན་ཐམས་ཅད་ཀྱི་དོན་དུ་ཨ་ནི་ཐར་པའི་གི་གོ་འཕང་། ཐར་པ་ཆེན་པོའི་གི་གོ་འཕང་ཨ་ནི་ཐོབ་ཡ་གི་ནི་ཐར་པ་ཆེན་པོའི་གི་གོ་འཕང་དོན་དུ་གཉེར་བསྡད་པའི་སྐལ་ལྡན་གྱི་གདུལ་བྱ་རྣམས་ཀྱི་རེ་བ་སྐོང་བའི་ཆེད་དུ་བརྩམས་པ་ཡིན། བརྩམས་པ་ཡིན་མ་གཏོགས་འགྲན་འདོད་སྲིད་རྩེའི་བུད་ཤིང་ཆེད་དུ་མིན། གཅིག་ང་མཁས་པ་ཡིན། ངས་གཅིག་ཤེས་ཀྱི་ཡོད་བསམ་ནས་འགྲན་འདོད་པའམ། གཅིག་དང་མཉམ་དུ་ལ་ཡང་འགྲན་བསྡུར་བྱེད་པའི་བསམ་བློའི་གི་ཐོག་ནས་ཨ་ནི་བརྩམས་པ་ཅིག་འགྲན་འདོད་སྲིད་རྩེའི་བུད་ཤིང་ཆེད་དུ་མིན། སྲེག་ཟ་ཞེས་པ་དེ་ནི་མེ་ལ་གོ་བ་རེད་བ། མེ་གི་བུད་ཤིང་ལྟར་མེ་ཤིང་གི་ཆེད་དུ་ཨ་ནི་བརྩམས་པ་ཅིག་རྩ་བ་ཉིད་ནས་མིན། ད་མེ་ཡང་མེ་སྤར་ཡ་གི་ཆེད་དུ་ཨ་ནི་ཡང་བརྩམས་ཆོས་འགྲན་འདོད་ཀྱི་བསམ་བློ་དེ་གི་ཁྱེར་ནས་ཡང་བརྩམས་ཆོས་ཤིག་རྩ་བ་ཉིད་ནས་མིན། དེ་རེད། ད་དེ་འདྲས་བྱས་ནས་དེའི་ཨ་ནི་རྩོམ་པའི་དགོས་པ་དེ་དགོས་པ་གཅིག་བྱས་སོང་། དགོས་པ་གཅིག་དེ་དེ་ག་རེ་རེད་ཟེར་ན། སྐལ་བ་དང་ལྡན་པའི་གདུལ་བྱ་རྣམས་ལ་དེ་གི་ལམ་ཁ་དེ་སྟོན་ཡག་གི་ཆེད་དུ་བརྩམས་པ་ཡིན་གཅིག་རེད། ད་དེའི་གཞུག་གུ་དེ་ག་རེ་རེད་ཟེར་དུས་ཙམ་པ་ལ། དེ་འདྲ་ཡིན་ན་སྔོན་གྱི་མཁས་པ་དེ་ཚོ་གིས་མང་པོ་བརྩམས་ཚར་རེད་བ། རྟོགས་བརྗོད་པ་ཁ་སོ་རེད། རྟོགས་བརྗོད་དཔག་བསམ་འཁྲི་ཤིང་ཟེར་ཡ་འདྲ་པོ་དེ་འདྲ་ཡང་ཡོད་རེད། སྐྱེས་རབས་34པ་ཟེར་ཡ་འདྲ་པོ་ཡོད་རེད། དེ་འདྲ་དེ་འདྲ་བྱས་ནས་སྔོན་གྱི་ད་དཔེ་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་གིས་རྒྱལ་སྲས་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཇི་ལྟར་བསླབ་པའི་ཚུལ་དེ་གས་དེ་མང་པོ་ཞེ་པོ་ཅིག་རྩོམ་ཚར་རེད་བ། ཨ་ནི་འདི་ག་རེ་བྱས་ནས་ཁྱོད་རྟག་ཏུ་ངུའི་རྟོགས་བརྗོད་དེ་ག་རེ་བྱས་ནས་ཁྱོད་རྩོམ་གྱི་ཡོད་ཟེར་ནས་ལབ་ཡོང་དུས་དེ་འོག་གི་ཚིག་དེ་རེད། སྨྲ་བའི་གཙུག་རྒྱན་དཔལ་ལྡན་དཔའ་བོ་ཡིས། སྔོན་དུས་རྒྱལ་བ་ཁོ་ནའི་མཛད་པ་རྣམས། ལེགས་པར་བསྔགས་ནས་རྒྱལ་སྲས་མཆོག་འདི་ཡི། རྟོགས་བརྗོད་རེ་ཞིག་བཏང་སྙོམས་བཞག་པ་ན། དེ་རེད། ད་འདི་ག་རེ་རེད་ཟེར་ན། ད་སྔོན་མ་སྔོན་མ་ལ་ཡ་རྒྱ་གར་འཕགས་པའི་ཡུལ་ལ་ཡ། སྨྲ་བའི་གཙུག་རྒྱན་ད་དཔེ་བརྗོད་བྱ་དོན་དང་རྗོད་བྱེད་ཚིག་ད་དཔེ་ཚིག་གི་སྙན་ངག་དེ་ཚོ་ཧ་ལས་པའི་མཁས་པ་རེད་བ། ཨ་ནི་སློབ་དཔོན་དཔའ་བོ་དེ། ནི་ད་ང་ཚོ་ནམ་རྒྱུན་ཡིན་ན་ང་ཚོ་ཨ་ནི་སྨོན་ལམ་ཆེན་པོའི་གི་སྐབས་དེ་ལ་ག་དུས་ཡིན་ནའི་ཞོགས་ཀས་ལ་ད་རིན་པོ་ཆེ་དང་ཨ་ནི་དགའ་ལྡན་ཁྲི་པ་དང་ད་གཙོ་བོ་དེ་ཚོགས་མགོན་ལ་སུ་ཕེབས་ཡོད་ནའི་དེ་གི་སྐྱེས་རབས་34པའི་གི་ལུང་ད་ང་ཚོ་ཁྲིད་འདི་ནས་གནང་གི་ཡོད་རེད་བ། དེ་གི་ད་སྐྱེས་རབས་34པ་ཟེར་ཡ་དེ་དེ་འདྲ་བའི་སྐྱེས་རབས་34པ་ཟེར་མཁན་དེ་སུས་གི་རྩོམ་པ་རེད་ཟེར་ན་སློབ་དཔོན་དཔའ་བོ་དཔལ་ལྡན་དཔའ་བོ་ཟེར་མཁན་དེ་གི་རྩོམ་པ་རེད། དེ་འདྲ་ཡིན་པ་ཡིན་ཙང་སྔོན་རྒྱ་གར་འཕགས་པའི་ཡུལ་དེ་ལ་སྙན་ངག་སྨྲ་བའི་གཙུག་རྒྱན་སྙན་ངག་སྨྲ་བའི་དབང་པོ་སྙན་ངག་སྨྲ་བའི་ད་དཔེ་ད་གཙུག་རྒྱན་ལྟ་བུ་རྒྱལ་པོ་ལྟ་བུ་ཡིན་དེ་ངེད་ཀྱི་སློབ་དཔོན་ཆེན་པོ་དཔའ་བོ་ཡིས་ཨ་ནི་ག་རེ་བརྩམས་ཡོད་རེད་ཟེར་ན་སྐྱེས་རབས་34པ་ཞེས་ཀྱི་ཨ་ནི་དེབ་དེ་ཡི་ནང་ལོགས་ལ་སྔོན་དུས་རྒྱལ་བ་ཁོ་ནའི་མཛད་པ་རྣམས་ལེགས་པར་བསྔགས་ནས། ད་དཔེ་ད་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་འདི་གི་སྐྱེ་བ་སྔ་མ་སྔ་མ་དེ་ལ་ཡང་སྐྱེ་བ་ག་འདྲས་ག་འདྲས་བཞེས་ཡོད་མེད་དེ་གི་མཛད་པ་དེ་དཔེ་ད་ལེའུ་དེ་ཡིན་ན་34བར་དུ་བརྩམས་བཞག་བརྩམས་ཡོད་རེད་དེ། ཡིན་ན་ཡང་དེའི་ནང་ལོགས་ལ་རྒྱལ་སྲས་མཆོག་འདི་ཡི་རྟོགས་བརྗོད་རེ་ཞིག་བཏང་སྙོམས་བཞག་པ་ན། རྟོགས་བརྗོད་དེ་རྒྱལ་སྲས་མཆོག་འདི་ཡི་ཟེར་དུས་ཙམ་པ་ལ་རྒྱལ་སྲས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡི་འདི་ཡི་རྟོགས་བརྗོད་དེ་ཨ་ནི་དེ་ནང་ལ་བྲིས་མི་འདུག་དེ་ལ་བྲིས་མེད་པ་བྱས་ནས་རེ་ཞིག་བཏང་སྙོམས་བཞག་བཞག་དེ་རེད། ད་འདི་ག་རེ་བྱས་ནས་བཞག་ཡོད་མེད་འདི་ཁ་སང་ཉི་མ་ང་ཚོ་ཞུས་ཚར་བ་ཡིན་པ། རྒྱལ་སྲས་བྱང་ཆུབ་སེམས་དཔའ་ཨ་ནི་ག་ཟེར་དགོས་རེད། སློབ་དཔོན་ཆེན་པོ་དཔའ་བོ་ཡིས་སྐྱེས་རབས་34པ་ཟེར་དུས་ཙམ་པ་ལ་ཡིན་རྒྱུ་དང་སྐྱེས་རབས་100བྲིས་ཡག་གི་ཐུགས་ལ་དགོངས་པ་དེ་ཡོད་པའི་འདྲ་བ་དང་། ཨ་ནི་དེ་འདྲ་ཡིན་པ་ཡིན་དུས་ད་ཅི་ག་རེ་ཟེར་དགོས་རེད། ཐུགས་ལ་དགོངས་པ་དེ་ལ་ཡང་སྐྱེས་རབས་100ཙམ་བྲིས་དགོས་ཡ་བྱས་ནས་ད་གང་ཅི་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དང་བརྩོན་འགྲུས་དེ་འདྲ་བྱས་ནས་སྦྱར་ནས་ད་ཕར་ཕྱིན་10ལ་ཕར་སྦྱར་ནས་རེད་བ། ཕར་ཕྱིན་10ལ་སྦྱར་ནས་རེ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 ་ལ་10་10བྲིས་ནས་སྐྱེས་རབས་100བྲིས་ཡ་གི་ད་ག་རེ་ཟེར་དགོས་རེད། སྐྱེས་རབས་100བར་དུ་ལ་བྲིས་ཡ་གི་ ཐུགས་ཀྱི་འདུན་པ་དེ་འདྲ་ཅིག་ཡོད་ནས་བྲིས་པ་རེད་དེ། ཨ་ནི་སྐྱེས་རབས་34པ་དེ་སླེབས་ཡོང་དུས་ཙམ་པ་ལ་ཨ་ནི་ད་ཅིག་གི་ད་སྟག་གིས་ཟས་པ་རེད་ཡིན་ན་ཞིག་ཟས་ནས་ད་ལོ་རྒྱུས་ནང་ལ་གང་ཅི་གང་འདྲ་མི་འདྲ་བཤད་བསྡད་ཀྱི་འདུག་སྟེ། གང་ལྟར་དེ་སྐུ་ཚེ་མ་ཟིན་པ་བྱས་ནས་གྲོངས་པ་རེད་བ། དེ་འདྲའི་གྲོངས་པ་ཡིན་དུས་སྐྱེས་རབས་34པ་མ་གཏོགས་ཡོད་མ་རེད་བ། སྐྱེས་རབས་34པ་དེའི་བར་དུ་ལ་དེ་འདྲའི་བརྩོན་འགྲུས་ཀྱི་སྐོར་དེ་ཞིབ་ཚགས་པོ་བྱས་ནས་སླེབས་མེད་པ་ཡིན་དུས། ད་འདི་གི་ནང་ལོགས་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡི་རྟོགས་བརྗོད་འདི་བྲིས་ཡ་དེ་བྱུང་མི་འདུག་དེ་འདྲ་ཡིན་ཙང་རེ་ཞིག་བཏང་སྙོམས་བཞག་བཞག་འོ་དེ་རེད། རེ་ཞིག་བཏང་སྙོམས་བཞག་པ་དེ་བཞག་པ་དེ་ཡིན་ཙང་ད་དེ་རྩོམ་པ་ཡིན་དེ་རེད། ད་དེ་གི་འོག་གི་ཚིགས་བཅད་ཡང་ཚིགས་བཅད་ཚེག་བར་15ཅན་ཅིག་བྲིས་འདུག་བ། སྙན་ངག་རྒྱ་མཚོར་ཡང་ཡང་སོན་པའི་མཁས་པའི་དེད་དཔོན་བྲལ་བ་རྣམས། རླབས་ཆེན་སྤྱོད་པ་ཟབ་དང་རྒྱ་ཆེའི་ཆུ་གཏེར་ངམ་ནག་འདི་མཐོང་ཚེ། ཤིན་ཏུ་འཇིགས་ནས་ཡུན་རིང་དོར་བ་འདི་ཡི་བློ་ཡིས་མ་བཟོད་ནས། དཔའ་བོ་ཞེས་གྲགས་སློབ་དཔོན་དེད་དཔོན་མཆོག་དེ་སླར་ཡང་ཚུལ་འདིར་ཞུགས་པར་གྱུར། དེ་འདྲའི་བྱས་ནས་སྔོན་ལ་ཡང་ཨ་ནི་སློབ་དཔོན་དཔའ་བོ་གིས་ཨ་ནི་སངས་རྒྱས་ཀྱི་མཛད་པ་ལས་བརྩམས་པའི་ཨ་ནི་བྲིས་ཡོང་དུས་སྐྱེས་རབས་34པ་དེ་བྲིས་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡི་རྟོགས་བརྗོད་འདི་བྲིས་ཡ་དེ་བྱུང་མི་འདུག་སྔོན་མ་ལ། དེ་འདྲ་ཡིན་པ་ཡིན་དུས་ད་ལྟའི་གི་དུས་སུ་ལ་སྙན་ངག་གི་གཞུང་དང་ལ་ཨ་ནི་དཔེ་དེ་སྙན་ངག་གི་གཞུང་དང་ཨ་ནི་ད་སྙན་ངག་གི་སྒྱུ་རྩལ་ལ་ཡང་མཁས་པའི་ཡང་རྩེར་སོན་པའི་དེད་དཔོན་དང་བྲལ་བ། དེ་གས་དེ་ད་དཔེ་དེ་དེད་དཔོན་དང་བྲལ་བ་དེ་གས་དེ་ལ་ཨ་ནི་རླབས་ཆེ་བའི་ཟབ་པ་དང་རྒྱ་ཆེ་བའི་དཔེ་དེ་ཆུ་གཏེར་ཟེར་དེ་རྒྱ་མཚོ་ངམ་ནག་འདི་མཐོང་བ་དེ་ཡི་ཚེ་ན་ཤིན་ཏུ་འཇིགས་ནས་ད་དཔེ་དེ། ག་རེ་ཡིན་ན་ཆགས་ཀྱི་ཡོད་ན་བསམ་ནས་ཤིན་ཏུ་འཇིགས་ནས་ཡུན་རིང་དོར་བ་འདི་ཡི་བློ་ཡིས་མ་བཟོད་ནས། ད་དཔེ་དེ་དགེ་བའི་བཤེས་གཉེན་ཁ་སོ་རེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡི་རྟོགས་བརྗོད་འདི་ལྟ་བུ་ཅིག་ད་དཔེ་དེ་ཨ་ནི་མ་བྲིས་ནས་བཞག་པ་ཡིན་ན་ད་བློ་ཡིས་མ་བཟོད་པ་རེད་བ། བློ་ཡིས་མ་བཟོད་ནས་རྒྱ་གར་འཕགས་པའི་ཡུལ་ལ་བྱོན་བཞག་པའི་སློབ་དཔོན་དཔའ་བོ་དེ་སླར་ཡང་བོད་གངས་ཅན་ལྗོངས་ལ་བྱོན་བྱས་ནས་ཨ་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡི་རྟོགས་བརྗོད་འདི་ཨ་ནི་རྩོམ་པ་ལ་ཞུགས་པ་རེད་ཤག་བྱས་ནས། ད་སྙན་ངག་གི་ནང་ལོགས་ལ་འུར་འདྲ་པོ་ཅིག་གསུངས་བྱས་ནས་དོན་དངོས་ཀྱི་ཐོག་ལ་ཡིན་ན་ཨ་ནི་རྗེ་ཙོང་ཁ་པ་ཆེན་པོ་བློ་བཟང་གྲགས་པ་དེ་ཨ་ནི་སློབ་དཔོན་དཔའ་བོ་ཡི་ད་ཅིག་ཁ་ཤས་ཀྱིས་ཟེར་ན་སློབ་དཔོན་དཔའ་བོའི་གི་སྤྲུལ་པ་རེད་ཟེར་ནས་དེ་འདྲའི་བཤད་སྲོལ་ཅིག་འདུག་ལ། ཡང་ཅིག་སྙན་ངག་གི་འུར་ཐོག་ནས་བཤད་པ་ཡིན་ན་སྔོན་རྒྱ་གར་འཕགས་པའི་ཡུལ་ལ་བྱང་ཆུབ་སེམས་ཨ་ནི་ཁ་སོ་རེད་སློབ་དཔོན་དཔའ་བོ་ཡིས་སངས་རྒྱས་ཀྱི་མཛད་པ་ཨ་ནི་མར་བྲིས། སངས་རྒྱས་ཀྱི་ད་སྐུ་ཚེ་སྔོན་གྱི་མཛད་པ་དེ་གས་དེ་བྲིས་ཡོང་དུས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡི་རྟོགས་བརྗོད་འདི་རྟོགས་པ་བརྗོད་པ་འདི་བྲིས་ཡ་ཅིག་བྱུང་མི་འདུག་རེ་ཞིག་བཏང་སྙོམས་བཞག་བཞག་ཡིན་ན་ཡང་ཨ་ནི་དཔེ་དེ་སློབ་དཔོན་དཔའ་བོ་ཞེས་གྲགས་པ་དེད་དཔོན་དེ་སླར་ཡང་འདི་ལ་ཞུགས་བཞག་ཨ་ནི་ད་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡི་རྟོགས་བརྗོད་རྩོམ་པ་དེ་ལ་ཞུགས་བཞག་བྱས་ནས་ལབ་ཡོང་དུས་ད་འདི་རྩོམ་དགོས་པའི་རྒྱུ་མཚན་དེ་དེ་རེད། ད་རྩོམ་དགོས་པའི་རྒྱུ་མཚན་རྡོག་རྡོག་བྱས་ནས་བཤད་ཡོང་ན་ག་རེ་རེད་ཟེར་ན། སྔོན་གྱི་སློབ་དཔོན་དཔའ་བོ་དེ་གིས་ཨ་ནི་སངས་རྒྱས་ཀྱི་མཛད་པ་དེ་གས་དེ་མར་གླེང་ཡོང་དུས་ཙམ་པ་ལ་ཡང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡི་རྟོགས་བརྗོད་འདི་གླེང་མི་འདུག་དེ་གླེང་ཡག་གི་ཆེད་དུ་ད་ངས་འདི་རྟོགས་བརྗོད་དེ་བརྩམས་པ་ཡིན་ཟེར་དེ་དོན་དག་རྡོག་རྡོག་དེ་རེད། ད་སྙན་ངག་གི་ནང་ལ་འུར་བཀྱག་ཡོང་དུས་ཙམ་པ་ལ་སླར་ཡང་སློབ་དཔོན་དཔའ་བོ་དེ་བྱོན་བྱས་ནས་ཨ་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡི་རྟོགས་བརྗོད་དེ་རྩོམ་ཡག་གི་ཆེད་དུ་ཨ་ནི་ཚུལ་འདི་ལ་ཞུགས་པ་ཡིན་ཟེར་དེ་རེད། རེད་བ། དེ་རེད། ད་ཆུ་སྐར་མ་38་སོ་དེ་ད་དེ་རིང་ཚར་འགྲོ་གི་ཡིན་དུས་མར་ཞུས་བཞག་ཡིན་ད། འོ་ཡ་ཞུགས་པར་གྱུར་དེ་རེད། ད་ཨ་ནི་ད་འདིའི་འོག་དེ་ལ་སྙན་ངག་གི་ད་ག་རེ་བྱས་ནས་ད་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡི་རྟོགས་བརྗོད་དེ་སྔོན་མ་ལ་མཁས་པ་སུ་གཅིག་གིས་རྩོམ་མི་འདུག་ད་ག་རེ་རེད་ཟེར་བརྗོད་རེད་བ། དེ་སྙན་ངག་ནང་ལ་འུར་བརྒྱབ་ཡོང་གི་རེད། སྙན་ངག་གི་འུར་དེ་ད་འགོག་པའི་རྒྱན་གྱི་ཕལ་ཆེར་འགོག་རྒྱན་འདྲ་བོ་ཅིག་མིན་འགྲོ། ཕལ་ཆེར་འགོག་རྒྱན་འདྲ་བོ་ཅིག་ཡིན་ས་རེད། དེ་གིས་ག་རེ་ལབ་ཡོད་རེད་ཟེར་ན། རྒྱལ་སྲས་རྒྱལ་བའི་རྨད་བྱུང་རྣམ་ཐར་ལ། རྒྱ་བོད་སྙན་ངག་ཨ་ནི་ཚུལ་ལ་སྦྱངས་རྣམས་ཀྱིས། བློ་གྲོས་ཐོགས་པ་མེད་པར་འཇུག་པ་རྫུན། བདེན་ན་འདི་ཡི་རྟོགས་བརྗོད་མེད་པ་ཅི། དེ་འདྲའི་ལབ་ཡོང་དུས། རྒྱལ་སྲས་བྱང་ཆུབ་སེམས་དཔའ་དང་རྒྱལ་བ་སངས་རྒྱས་རྣམས་ཀྱི་རྨད་དུ་བྱུང་བའི་རྣམ་པར་ཐར་པ་རྩོམ་པ་དེ་ལ། རྣམ་པར་ཐར་པ་རྣམ་ཐར་རྩོམ་ཡས་དེ་ལ། རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་ལྗོངས་ཀྱི་སྙན་ངག་གི་ཚུལ་ལ་སྦྱངས་བསྡད་མཁན་གྱི་སྙན་ངག་སྨྲ་བའི་དབང་པོ་དེ་གས་དེ། བྱང་ཆུབ་སེམས་དཔའ་དང་རྒྱལ་སྲས་བྱང་ཆུབ་སེམས་དཔའ་དང་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་རྣམ་ཐར་རྩོམ་པ་དེ་ལ། རྣམ་ཐར་རྩོམ་པ་ལ་བློ་གྲོས་ཐོགས་པ་མེད་པར་འཇུག་གི་རེད། སྔོན་གྱི་མཁས་པ། རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་ལྗོངས་ཀྱི་མཁས་པ་དེ་གས་དེ་གིས་རྒྱལ་སྲས་བྱང་ཆུབ་སེམས་དཔའ་དང་རྒྱལ་བ་སངས་རྒྱས་རྣམས་ཀྱི་རྣམ་པར་ཐར་པ་དེ་རྩོམ་པ་ལ་བློ་གྲོས་ཐོགས་པ་མེད་པར་འཇུག་གི་རེད་ཟེར་ལབ་ནས་ལོ་རྒྱུས་ནང་ལ་དེ་འདྲས་ཀྱི་གྲགས་བསྡད་ཀྱི་འདུག་ཡོངས་གྲགས་ལ་དེ་འདྲས་ཀྱི་འདུག་ཡིན་ནའི་དེ་རྫུན་མ་ཡིན་ས་རེད། ད་འདི་དགག་ཡོང་གི་རེད། དེ་དགག་དགོས་པའི་རྒྱུ་མཚན་ག་རེ་བཀོད་ཡོད་རེད་ཟེར་ན། བདེན་ན་འདི་ཡི་རྟོགས་བརྗོད་མེད་པ་ཅི། གལ་སྲིད་རྒྱ་བོད་ཀྱི་མཁས་པ་དེ་གས་དེ་གིས་དཔེ་རྣམ་ཐར་རྩོམ་པ་དེ་ལ་ཐོགས་པ་མེད་པར་འཇུག་གི་ཡོད་པ་ཡིན་ན། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཞེས་བྱ་བའི་དཔེ་དེ་སེམས་དཔའ་ཆེན་པོ་འདི་ཡིས་རྟོགས་བརྗོད་ད་ལྟ་བར་དུ་རྩོམ་མེད་པ་བྱས་ནས་ལྷག་བསྡད་ཡ་དེ་ག་རེ་རེད་ཟེར་ནས། འོ་དེ་སྙན་ངག་ནང་ལོགས་བྱས་པ་ཡིན་ན་འགོག་པའི་རྒྱན་རེད། དེ་རེད། ད་དེའི་གཞུག་གུ་དེ་ལ་ག་རེ་ལབ་ཡོང་གི་རེད་ཟེར་དུས་ཙམ་པ་ལ། རྒྱ་ཆེན་ཤེས་བྱའི་གནས་རྣམས་ཀུན་ནས་གསལ། མཁས་པའི་ལེགས་བཤད་པདྨོའི་ཚལ་བརྒྱར་འབྱེད། ཐུབ་བསྟན་བྱ་ལམ་མཛེས་པའི་རྒྱན་གཅིག་པུ། ཁོ་བོའི་བློ་གྲོས་ཉིན་བྱེད་ཤར་བ་ན། ཟེར་ནས་ད་འདི་ནི་མ་ལ་ཏེས་ཏེས་ཟེར། ཧར་སོང་བ་རེད། ད་སྙན་ངག་མཁན་སྤྱིར་བཏང་རྗེ་རིན་པོ་ཆེ་གི་གསུང་གི་ནང་ལོགས་ལ་སོ་སོ་ཞེ་པོ་ཡིན་ཟེར་བསྡད་ཡག་གི་གསུང་ཚིག་དེ་ཞེ་དྲག་ཡོད་མ་རེད་པ། ཡིན་ན་ད་མཁས་གྲུབ་རིན་པོ་ཆེ་དང་ཁོང་རྣམ་པ་ཚོ་ཡིན་ན་ད་དཔེ་ཞེ་པོ་ཅིག་དང་འདི་ཡོང་གི་འདུག་བ། ས་སྐྱ་པཎ་ཆེན་ཡིན་ནའི་མང་པོ་འདུག་བ། པཎ་ཆེན་བསོད་ནམས་གྲགས་པ་ཡིན་ནའི་མང་པོ་ཡོང་གི་ཡོད་རེད། དེ་ཡིན་ན་ཡང་རྗེ་རིན་པོ་ཆེ་གི་གསུང་ནང་ལ་དེ་འདྲའི་དཔེ་ཉུང་ཉུང་རེད་དེ། ཡིན་ན་ཡང་ད་འདི་ཡི་ནང་ལོགས་ལ་ཏོག་ཙམ་ཅིག་ག་ཧར་སོང་བ་རེད། སྤོབས་པའི་ཅིག་ད་སྙན་ངག་སྨྲ་བ་དང་ཅིག་ག་གཞུང་གི་གོ་བ་ཡག་པོ་ཡོད་ཟེར་ཡག་གི་ད་ཅིག་ག་ཟེར་བ་རེད་པས། ད་ཅིག་ཏོག་ཙམ་ད་ཞེ་ས་མ་ཞུས་པ་ཡིན་ན་ཐུགས་དཀྱེལ་དང་སྤོབས་པ་ཏོག་ཙམ་ཅིག་གནང་བྱས་ནས། རྒྱ་ཆེ་བའི་ཤེས་བྱའི་གི་གནས་ཡོངས་སུ་རྫོགས་པ་ཨ་ནི་ཀུན་ནས་གསལ་བར་བྱེད་པ། ཀུན་ནས་གསལ་བའམ་མཁྱེན་པ། ཨ་ནི་མཁས་པའི་གི་ལེགས་བཤད་པདྨོའི་གི་ཚལ་ཡོངས་སུ་རྫོགས་པ་མཇལ་ཐུབ་པ། ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་བྱ་ལམ་ཟེར་ནམ་མཁའ་གི་གཟུགས་སུ་བཀོད་ནས་ཐུབ་པའི་གི་ནམ་མཁའ་དེ་མཛེས་པར་བྱེད་པའི་རྒྱན་གཅིག་པུ། དེ་ཐུབ་པའི་གི་བསྟན་པ་དེ་མཛེས་པར་བྱེད་པའི་རྒྱན་གཅིག་པུ་དེ་སུ་རེད་ཟེར་ན་ཁོ་བོ། ཁོ་བོ་ཞེས་པ་ནི་རྗེ་བློ་བཟང་གྲགས་པ། ཁོ་བོའི་གི་བློ་གྲོས་ཀྱི་ཉིན་བྱེད། བློ་གྲོས་ཀྱི་ཉིན་བྱེད་ཟེར་ན་བློ་གྲོས་ཀྱི་ཉི་མ་དེ་ཤར་ཡོང་དུས། ཟེར་ནས་འོ་དེ་སྙན་ངག་བྱས་ནས་གཟུགས་ཅན་རེད་དོ། ཤར་ཡོང་དུས་ཙམ་པ་ལ་ག་འདྲས་ཅིག་ཡོང་གི་རེད་ལབ་འོང་དུས་ཙམ་པ་ལ། ད་མཁས་པ་མ་ཡིན་མཁན་དེ་ཚོ་ཉམས་ཀྱི་རེད་ཟེར་ཡ་ཅིག་ཡོད་ར། ད་དེ་གསེར་ཕྲེང་གི་མགོ་ལ་ཡང་དེ་འདྲས་ཡོང་གི་ཡོད་པ། འོ་དེ་རེད། ནི། བླུན་རྨོངས་རྒྱུ་སྐར་ཁྲོད་ན་འོད་གསལ་ཞིང་། ཕྲག་དོག་རི་དྭགས་མཚན་མོས་སྤུད་པ་ཡི། མཁས་པའི་ངང་ཚུལ་ཅན་གྱི་ཟླ་བ་དང་། ནི་ངན་རྟོག་འབྱུང་པོའི་བྱ་ཡིས་བཟོད་པ་དཀའ། ཟེར་ནས་ལབ་ཡོང་དུས་ད་དཔེ་དེ་འདྲའི་གི་རྗེ་ཙོང་ཁ་པ་ཆེན་པོའི་བློ་གྲོས་ཀྱི་ཉི་མ་དེ་མར་ཅིག་ཤར་ཡོང་དུས་ཙམ་པ་ལ། བླུན་པོ་དང་རྨོངས་པའི་གི་རྒྱུ་སྐར་གྱི་ཁྲོད་ན། བླུན་པོ་དང་ནི་རྨོངས་པ་དེ་གས་དེ་རྒྱུ་སྐར་གྱི་གཟུགས་སུ་བཀོད་ནས་དེ་འདྲའི་གི་རྒྱུ་སྐར་གྱི་སྐར་མའི་གི་ཁྲོད་ན་འོད་དེ་གསལ་བསྡད་མཁན། ཡང་མཁས་པ་གཞན་དག་དེ་འདྲའི་ཡག་ག་དེ་འདྲའི་ཐུག་ཡོང་ན་ཕྲག་དོག་གི་རི་བོང་གི་རྟགས་ཀྱི་མཚན་མའི་གི་ད་ཡོད་བསྡད་པ། ཡོད་བསྡད་མཁན་གྱི་མཁས་པ་ངང་ཚུལ་ཅན་གྱི་ཟླ་བ་དང་མཁས་པ་ཡིན་མདོག་མདོག་བྱེད་མཁན་གྱི་ཨ་ནི་ཟླ་བ་དེ་དང་གཅིག་ཨ་ནི་མཚན་ནག་གུང་ལ་རྒྱུག་བསྡད་མཁན་གྱི་ངན་རྟོག་ནི་འབྱུང་པོའི་བྱ་ཡིས་བཟོད་པ་དཀའ་རེད་བ། ཨ་ནི་དཔེ་ད་མཁས་རློམ་ཅན་གྱི་ཨ་ནི་ཡི་རྒྱུད་ལ་ཡོད་བསྡད་པའི་ངན་རྟོག་དེ་འབྱུང་པོའི་བྱ་ཡི་གཟུགས་སུ་བཀོད་ནས་འབྱུང་པོའི་བྱ་ཡིས་བཟོད་པ་དཀའ་བ་རེད། ཉི་མ་དེ་ཤར་འོང་དུས་ཙམ་པ་ལ་འབྱུང་པོའི་བྱ་ཡིས་བཟོད་པ་དཀའ་བ་དང་། ཟླ་བའི་གི་འོད་དེ་ཡང་ཉམས་པ་ནང་བཞིན་བྱས་ནས་རྗེ་ཙོང་ཁ་པ་ཆེན་པོའི་བློ་གྲོས་ཀྱི་ཉི་མ་དེ་ཤར་འོང་དུས་ཙམ་པ་ལ་མཁས་པ་དེ་གས་མཁས་རློམ་ཅན་ཟེར་ན་འདྲ་འདུག་བླུན་པོའི་གི་ཁྲོད་ན་མཁས་པ་ཡིན་བསྡད་མཁན་གྱི་དངོས་གནས་མཁས་པ་མ་ཡིན་མཁན་གྱི་ཨ་ནི་མི་དེ་གས་དེ་བཟོད་པ་དཀའ་བ་ཅིག་ཆགས་ཀྱི་རེད་ལ། ད་ག་ནང་བཞིན་གྱི་མཁས་རློམ་ཅན་དེ་གས་དེ་གི་ངན་རྟོག་གིས་ཡང་བཟོད་པ་དཀའ་བ་ཅིག་ཆགས་ཀྱི་རེད་ཟེར་ནས། ད་གང་ཅི་རྗེ་ཙོང་ཁ་པ་ཆེན་པོའི་གི་བློ་གྲོས་ཀྱི་ལེགས་བཤད་དེ་མཐོང་ཡོང་དུས་ད་འདི་འདྲས་ཅིག་ཆགས་ཀྱི་རེད་ཟེར་ནས་དེ་གསུངས་རེད། ད་དེའི་གཞུག་གུ་གི་ཚིག་དེ་ག་རེ་རེད་ཟེར་ན། ད་ཚིག་འོག་མ་གི་ཚིག་དེ་བྲོ་བ་ཅིག་ཡོད་རེད་ཟེར་བའི་དེ་ཚད་ལས་བརྒལ་བ་ཅིག་ཡོད་རེད། ད་འོག་མའི་གི་ཚིག་དེ་ག་རེ་རེད་ཟེར་ན། འདི་ལ་འབད་པའི་བསོད་ནམས་གང་གིས་གུས། གངས་རིས་གུས། བྱམས་བརྩེའི་ཚ་ཟེར་འོད་ཀྱིས་ཞུ་བའི་རྒྱུན། སྐྱེ་དགུའི་ཡིད་ཀྱི་རྫིང་བུར་ཞུགས་གྱུར་ནས། ཐར་ལམ་པད་ཚལ་ཀུན་ནས་རྒྱས་གྱུར་ཅིག་ད་འདི་སྙན་ངག་འདི་ད་ང་ནི། རྟོགས་བརྗོད་འདིའི་ནང་ལ་སྙན་ངག་བབ་ཤོས་འདྲ་པོ། སེམས་ལ་བབ་ཤོས་འདྲ་པོ་འདི་བྱུང་སོང་། འདི་ལ་འབད་པའི་བསོད་ནམས་གངས་རིས་གུས། བྱམས་བརྩེའི་ཚ་ཟེར་འོད་ཀྱིས་ཞུ་བའི་རྒྱུན། སྐྱེ་དགུའི་ཡིད་ཀྱི་རྫིང་བུར་ཞུགས་གྱུར་ནས། ཐར་ལམ་པད་ཚལ་ཀུན་ནས་རྒྱས་གྱུར་ཅིག་བྲོ་བ་ཆེན་པོ་ཞིག་བྲིས་འདུག་འདི་ལ་འབད་པའི་བསོད་ནམས་གངས་རིས་གུས། བྱམས་བརྩེའི་ཚ་ཟེར་འོད་ཀྱིས་ཞུ་བའི་རྒྱུན། སྐྱེ་དགུའི་ཡིད་ཀྱི་རྫིང་བུར་ཞུགས་གྱུར་ནས། ཐར་ལམ་པད་ཚལ་ཀུན་ནས་རྒྱས་གྱུར་ཅིག་དེ་ག་ལ་རེད་ཟེར་ན། དེ་འདྲ་བའི་ད་རྗེ་ཙོང་ཁ་པ་ཆེན་པོས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡི་རྟོགས་བརྗོད་སྙན་ངག་དཔག་བསམ་གྱི་ལྗོན་པ་འདི་བྲིས་ཡ་ལ་འབད་བརྩོན་བྱས་ནས་བྲིས་པ་ལ་འབད་པས། དེ་ལ་བྱས་བཞག་ནས་བསོད་ནམས་ག་རེ་བསགས་བཞག་ནས་བསོད་ནམས་དེ་གངས་རི་གི་གཟུགས་སུ་བཀོད་ནས་གངས་རིས་གུས། ཨ་ནི་ག་རེ་དེ་འདྲ་བའི་གི་ཨ་ནི་བསོད་ནམས་གངས་རི་གི་གུས། བྱམས་བརྩེའི་ཚ་ཟེར་འོད་ཀྱིས་ཞུ་བའི་རྒྱུན། ད་དེ་གི་མར་བྲིས་ཡ་དེ་ཡང་འདི་བྲིས་ནས་དེ་གི་མར་ཤུགས་འདྲ་པོ་དེ་ཡང་སེམས་ཅན་གཞན་ལ་རེད་བ། གདུལ་བྱ་ལ་བྱམས་དང་བརྩེ་བའི་གི་ཚ་ཟེར། ཚ་ཟེར་ཟེར་ན་ཉི་མའི་འོད་ཟེར། དེ་བས་གངས་རི་དེ་ལ་ད་དཔེར་ན་དཔེ་འདྲ་པོ་ཅིག་མར་བཞག་བཞག་ན། གངས་རི་དེ་ལ་ཉི་མའི་འོད་ཟེར་དེ་ཕོག་ཉི་མའི་འོད་ཟེར་དེ་ཕོག་ཡོང་དུས་ཙམ་པ་ལ་གངས་རི་དེ་ཞུ། ཞུ་ཡོང་དུས་གངས་ཀྱི་ཆུ་ཆགས། གངས་ཀྱི་ཆུ་དེ་རྫིང་བུ་ནང་ལ་འཇུ། རྫིང་བུ་ནང་ལ་འཇུ་བྱས་ནས་མ་གི་མར་ཞིང་ཁ་ལ་མར་སླེབས་ཡོང་དུས་ཨ་ནི་བད་གའི་ལྡུམ་ར་དང་དེ་གའི་ནང་ལ་ཡོད་བསྡད་པའི་ག་སོགས་རེད། མེ་ཏོག་པདྨའི་གི་ཚལ་དེ་ཡར་རྒྱས་པ་ནང་བཞིན་བྱས་ནས། ཨ་ནི་བད་དེ་འདྲ་བའི་རྟོགས་བརྗོད་དེ་བསོད་ནམས་ཀྱི་གཟུགས་སུ་བཀོད་ནས་རེད་བ། ད་འདི་ལ་འབད་པའི་ཨ་ནི་བད་དེ་དགོངས་དག་འདི་ལ་རྟོགས་བརྗོད་འདི་བྲིས་པ་ལ་བརྟེན་ནས་གི་བསགས་བཞག་པའི་དགེ་བའི་རྩ་བ་དེ། དགེ་བའི་རྩ་བ་ཟེར་ན་ཡང་འདྲ་འདུག་རྟོགས་བརྗོད་འདི་གི་ནུས་པ་དང་ཨ་ནི་བྱིན་རླབས་དེ་གི་ཐོག་ནས་བྱམས་པ་དང་བརྩེ་བའི་གི་ཐོག་ནས་མར་བསྐྱངས་བཞག་པ་གི་དེ་གི་རྒྱུན་དེ། ཨ་ནི་དཔེ་དེ་བྱིན་རླབས་དེ་ཟེར་ན་ཡང་འདྲ་འདུག་དེའི་གི་བྱམས་བརྩེ་གི་རྒྱུན་དེ་ཨ་ནི་གདུལ་བྱ་རྣམས་སྐལ་བ་དང་ལྡན་པའི་གདུལ་བྱ་སྐྱེ་དགུ་རྣམས་ཀྱི་ཡིད་ལ་ཕར་སིམ། ཡིད་ལ་སིམ་བྱས་ནས་དེ་གི་རྣམ་ཐར་དེ་གོ་ཡོང་དུས་ཙམ་པ་ཡིད་ལ་ཐར་པའི་ལམ་གྱི་ད་པདྨའི་གི་ཚལ་ཟེར་ན་ཡང་འདྲ་འདུག་ཐར་པའི་གི་རྩ་བ་དེ་ཚུགས་པར་བྱིན་གྱིས་རློབས་ཟེར་ནས་ལབ་ཡོང་རེད། དེ་འདྲའི་ལབ་ཡོང་དུས་འདི་ལ་འབད་པའི་བསོད་ནམས་གངས་རིའི་ཁུར། བྱམས་བརྩེའི་ཚ་ཟེར་འོད་ཀྱིས་ཞུ་བའི་རྒྱུན། སྐྱེ་དགུའི་ཡིད་ཀྱི་རྫིང་བུར་ཞུ་བའི་རྒྱུན་ནི། ཐར་ལམ་པད་ཚལ་ཀུན་ནས་རྒྱས་གྱུར་ཅིག་དེ་རེད་ཤག་འོ་དེ་རེད། ད་དེ་ཙམ་དུ་མ་ཟད་ད་འདི་ལ་ང་ཚོ་རྗེ་རིན་པོ་ཆེ་གིས་ཨ་ནི་རྣམ་ཐར་འདི་རྟོགས་བརྗོད་བརྩམ་དགོས་པའི་རྒྱུ་མཚན་འདི་ཡང་ཅིག་གསུངས་པ་རེད་ལ། ང་ཚོས་ཀྱིས་ཡང་འདི་ལ་ཨ་ནི་ཐོས་བསམ་བྱེད་དགོས་ཡ་གི་དགོས་པ་དེ་ཡང་། བདག་ཀྱང་སྲིད་པར་ལེ་ལོ་བཅོམ་པའི་བརྩོན་འགྲུས་ཀྱིས། ལུས་ཀྱང་བཏང་ནས་ལམ་བཟང་ཟབ་མོ་སྟོང་པ་ཉིད། རྒས་ཀྱང་སྔོན་ཆད་འཁོར་བར་མ་མྱོང་གནས་འདི་ལ། ཀུན་ཀྱང་བཀོད་ནས་རྒྱལ་བའི་ཆོས་ཚུལ་འཛིན་གྱུར་ཅིག་དེ་ལ་འོང་དུས་ཙམ་པ་ལ་བདག་ཡིན་ན་ཡང་། སྲིད་པ་ནས་སྲིད་པ་ད་འཁོར་བ་ལ་སྐྱེ་བ་ལེན་པའི་འཁོར་བ་ལ་སྐྱེ་བ་ལེན་པ་ཡིན་ན་ཡང་། ད་ལེ་ལོ་བཅོམ་པའི་བརྩོན་འགྲུས་དེ་གི་ཐོག་ནས་ཆོས་ཀྱི་ཆེད་དུ་རང་གི་ལུས་ཡིན་ན་ཡང་བཏང་ཐུབ་ཡ་གི་བཏང་པའི་ཐོག་ནས། ཨ་ནི་རྦད་དེ་ལམ་བཟང་པོ། ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་ཨ་ནི་རྦད་དེ་གཞུང་གི་བརྗོད་བྱ་གཅིག་པོ་ཟབ་པ་རྒྱ་ཆེ་བའི་ཁ་སོ། ཨ་ནི་ཟབ་མོ་སྟོང་པ་ཉིད། ཟབ་མོ་སྟོང་པ་ཉིད་འདི་རྒས་ཀྱང་སྔོན་ཆད་འཁོར་བར་མ་མྱོང་གནས་འདི་ལ་རྦད་དེ་གཞན་པ་དེ་གས་དེ་གས་འདི་གི་གནས་ཚུལ་ཇི་མ་ཇི་བཞིན་གྱི་མ་ཤེས་པ་དེ་གས་དེ་ལ་འདི་གི་གནས་ཚུལ་དེ་ཇི་མ་ཇི་བཞིན་གྱི་མཁྱེན་ཐུབ་ཡ་གི་ཆེད་དུ་གནས་འདི་ལ་ཡང་བཀོད། བཀོད་ནས་ཨ་ནི་དེའི་ཐོག་ནས་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཚུལ་བཟང་པོ་དེ་འཛིན་ནུས་པ་གྱུར་ཅིག་ཟེར་ནས་ལབ་ཡོང་དུས། ད་ང་ཚོ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡི་རྟོགས་བརྗོད་དེ་ང་ཚོས་ཀྱི་ཐོས་བསམ་བྱས་ཀློག་ཡོང་དུས་ཙམ། ད་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གདམས་པ་དེ་གི་ཆེད་དུ་དགེ་བའི་བཤེས་གཉེན་ཆེན་པོ་ཆོས་འཕགས་བསྟེན་ནས་པའི་གདམས་པ་འདི་འདྲ་ཞིག་བྱས་ཤག་གདམས་པ་འདི་འདྲ་ཞིག་ཞུས་ཤག་དེ་ཞུ་ཡག་གི་ཆེད་དུ་དཀའ་བ་འདི་འདྲ་ཞིག་སྤྱད་ཤག་ཉམས་ལེན་ཨ་འདྲ་ཞིག་བྱས་ཤག་ཟེར་ཡག་གི་ད་ལམ་ཉམས་ལེན་གྱི་རིམ་པ་དེ་གས་དེ་ཆ་ཚང་ཅིག་སོ་སོས་ཀྱི་ཐོས་ཡོང་དུས་རང་ཉིད་ཀྱིས་ཀྱང་ཨ་ནི་དེ་ལྟ་བུ་ཅིག་ལ་ཞུགས་ཐུབ་པ་ཞུགས་ནས་རྒྱལ་བའི་ཆོས་ཚུལ་དེ་འཛིན་ནུས་པ་གྱུར་ཅིག་ཟེར་ནས། འོ་དེ་ད་ཨ་ནི་ང་ཚོའི་རྒྱབ་ནས་རྒྱབ་ཡག་གི་སྨོན་ལམ་དེ་བྱས། ད་ག་ནང་བཞིན་གྱི་ཡང་སྐྱར་སྨོན་ལམ་གཅིག་ལ་ཡང་། རྒྱལ་དང་རྒྱལ་སྲས་སྤྱོད་པ་མ་ལུས་པ། སྲིད་ནས་སྲིད་དུ་སྤྱད་པས་མི་ངོམས་ཤིང་། ཀུན་ལ་ཀུན་ནས་བརྩེ་བས་རྟག་ཏུ་ངུས། ཇི་ལྟར་ཇི་ལྟར་སྤྱད་ལྟར་བདག་གྱུར་ཅིག་ཟེར་ན་སྙན་ངག་གི་ནང་ལོགས་ལ་བྱས་པ་ཡིན་ན་ཐོག་མ་དང་དབུས་སུ་ཡོད་པའི་ཟུང་ལྡན་གྱི་སྒྲ་རྒྱན་ཟེར་དེ་རེད། རྒྱལ་རྒྱལ་སྲིད་སྲིད་ཀུན་ཀུན་བྱེད་བྱེད་བྱེད་དུ་བ་འོ་དེ་རེད། དེ་དོན་དག་ག་རེ་ལབ་དགོས་རེད་ཟེར་ན་རྒྱལ་དང་རྒྱལ་སྲས་ཀྱི་སྤྱོད་པ་མ་ལུས་པ། ཨ་ནི་རྦད་དེ་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་དང་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ་མ་ལུས་པ། བདག་སྲིད་པ་ནས་སྲིད་པ་སྐྱེ་བ་ལ་ག་བ་ལེན་པ་ཡིན་ན་ཡང་དེ་རྦད་དེ་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་སྤྱོད་པ་དེ་ལ་ཇི་ཙམ་སྤྱད་པ་ཡིན་ན་ཡང་མི་ངོམས་པ་དང་རྦད་དེ་མཐར་བླ་མེད་བྱང་ཆུབ་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་རྩ་བ་ཉིད་ནས་མི་ངོམས་པ་བྱས་ནས། ཨ་ནི་ཀུན་ལ་ཀུན་ནས་བརྩེ་བས་རྟག་ཏུ་ངུས། མི་ངོམས་པ་བྱས་ནས། ཀུན་ལ་ཀུན་ནས་བརྩེ་བའི་སེམས་ཅན་གཞན་ཐམས་ཅད་ལ་ཀུན་ནས་བརྩེ་བའི་བརྩེ་དེ་ངེད་ཀྱི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་དེ་ཡིས་ད་སྔོན་ལ་ཡང་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ག་འདྲས་ཅིག་སྤྱད་ཡོད་པ་ཇི་ལྟ་བ་དེ་འདྲ་བ་ཅིག་གིས་ང་རང་ཡང་དེ་འདྲའི་གི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སྤྱོད་ཐུབ་པ་གྱུར་ཅིག་ཟེར། ད་དེ་ཡང་སྨོན་ལམ་གཅིག་རེད། ད་དེའི་གཞུག་གུ་དེ་ལ་ག་རེ་རེད་ཟེར་ན། བདག་གི་ལེགས་བཤད་ཉི་མའི་དཔལ་འདི་ཡང་། མཐའ་ཡས་གདུལ་བྱའི་མིག་ཏུ་གནས་གྱུར་ཏེ། ལོག་རྟོག་ཨ་ནི་བདུད་དཔུང་ཀུ་མུད་ཟུམ་བྱས་ནས། ཨ་ནི་བསྟན་པའི་ལྷུན་པོ་རིང་དུ་གསལ་བྱེད་ཤོག་ཅེས་ནས་ལབ་ཡོང་དུས། ཨ་ནི་བདག་གིས་ལེགས་པར་བཤད་པའི་ཨ་ནི་བདག་ད་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོའི་ཨ་ནི་རྟོགས་བརྗོད་དཔག་བསམ་གྱི་ལྗོན་པ་ཞེས་བྱ་བའི་ལེགས་བཤད་འདི་ཉི་མའི་གི་དཔལ་ཉི་མའི་གཟུགས་སུ་བཀོད་ནས། ཉི་མའི་གི་དཔལ་འདི་ཡང་ག་རེ་རེད་ཟེར་ན། མཐའ་ཡས་པའི་གདུལ་བྱའི་མིག་ཏུ་གྱུར་ཏེ། ད་རྦད་དེ་མཐའ་ཡས་པའི་གདུལ་བྱ་ཐམས་ཅད་ཀྱི་རྦད་དེ་ཟབ་མོ་སྟོང་པ་ཉིད་ཀྱི་རྣམ་གཞག་ཡིན་ན་ཡང་འདྲ་འདུག་རྒྱ་ཆེ་བ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སློབ་ན་འདི་འདྲས་ཅིག་སློབ་དགོས་ཀྱི་འདུག་ཟེར་ནས་ཅིག་ག་རེ་ཟེར་ན་ང་ཚོ་ལ་མིག་ཕྱེ་བ་ནང་བཞིན་ཅིག་གྱུར་ནས། ཨ་ནི་རྦད་དེ་ལོག་པར་རྟོག་པའི་ལོག་རྟོག་དེ་བདུད་དཔུང་གི་གཟུགས་སུ་བཀོད་ནས། ལོག་རྟོག་གི་བདུད་དཔུང་དེ་ཡང་མིན་ན་ལོག་རྟོག་གི་བདུད་ཀྱི་དཔུང་ཟེར་ནས་ལབ་ཡོད་ན་ཡང་འགྲིག་གི་འདུག་ལོག་རྟོག་གི་བདུད་དཔུང་ཟེར་ན་ཡང་འདྲ་འདུག་ཡང་མིན་ན་དཔེ་ག་རེ་ཟེར་རེད། གཟུགས་ཅན་འཕར་མ་བཀོད་ན་ཡང་འགྲིག་གི་རེད། གང་ལྟར་དེ་ཀུ་མུད་ཀྱི་གཟུགས་སུ་བཀོད་ནས་ཀུ་མུད་དེ་མར་ཟུམ་ནས་སངས་རྒྱས་ཀྱི་བསྟན་པ་ལུང་དང་རྟོགས་པའི་གི་བསྟན་པ་དེ་ལྷུན་པོ་གི་གཟུགས་སུ་བཀོད་ནས་དེའི་ལྷུན་པོ་དེ་རིང་དུ་གསལ་བར་གྱུར་ཅིག་ཅེས་ནས་མཐའ་མའི་གི་ད་སྨོན་ལམ་དེ་རེད། དེ་ཚར་བའི་ཐོག་ནས་ད་མཐའ་མའི་གི་མཇུག་བྱང་དེ་གི་ནང་ལོགས་ལ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡི་རྟོགས་པ་བརྗོད་པ་སྙན་ངག་དཔག་བསམ་གྱི་ལྗོན་པ་ཞེས་བྱ་བ་འདི་ནི། དེ་རྩོམ་དེ་གི་མཚན་བྱང་དེ་བྱས། ད་འདི་རྩོམ་འདི་སུས་ཀྱིས་བསྐུལ་བ་རེད་ཟེར་ན། དལ་འབྱོར་གྱི་ལྷུན་པོ་ལྷ་བཟོ་ནོར་བུའི་ཡོན་ཏན་དུ་མས་བརྗིད་ཅིང་། ལུང་དང་རིགས་པ་བསྟན་པ་རྒྱ་མཚོའི་དཔལ་ལས་འཁྲུངས་པ། དགེ་བའི་བཤེས་གཉེན་བྱང་ཆུབ་བླ་མས་བསྐུལ་ནས་ཟེར་ནས་བསྐུལ་མཁན་དེ་རྟགས་རྒྱག་དགོས་རེད་ད། བསྐུལ་མཁན་དེ་སུ་རེད་ཤག་བྱང་ཆུབ་བླ་མ་དེ་བྱས། མཐོ་རིས་ཀྱི་ཡོན་ཏན་དུ་མ་དང་སུས་ཀྱི་མཐུན་རྐྱེན་སུས་སྦྱར་སྦྱོར་རེད་ཟེར་ལབ་ན། མཐོ་རིས་ཀྱི་ཡོན་ཏན་དུ་མ་དང་ལྡན་ཞིང་། ཚུལ་ཁྲིམས་དང་ཐོས་པའི་རྒྱན་གྱིས་མཛེས་པའང་དགེ་བའི་བཤེས་གཉེན་འཇམ་དཔལ་གྱི་མཐུན་རྐྱེན་ཉེ་བར་སྦྱར་ཏེ། འོ་དེ་མཐུན་རྐྱེན་སྦྱར་མཁན་དེ་སུ་རེད་ཤག་འཇམ་དཔལ་རེད་འདུག་ག་བཤེས་གཉེན་འཇམ་དཔལ། འོ་དེའི་མཐུན་རྐྱེན་དེ་སྦྱར། ད་དེ་འདྲའི་གི་ད་དགེ་བའི་བཤེས་གཉེན་ཆེན་ག་སོ་རེད། ག་སོ་རེད། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུའི་རྟོགས་བརྗོད་འདི་འདྲས་ཅིག་བརྩམས་ཐུབ་ཡ་དེ་ནུས་པ་ག་བ་ལ་བརྟེན་ནས་བྱུང་རེད་ཟེར་ལབ་འོང་དུས་ཙམ་པ་ལ་རྗེ་རིན་པོ་ཆེ་གིས་རྦད་དེ་ག་རེ་ང་ཚོ་ཡིན་ནའི་རྦད་དེ་ང་ཚོ་གི་ཡོན་ཏན་ད་དཔེར་ན་ངས་སྐད་ཆ་འདི་འདྲས་ཅིག་ཏོག་ཙམ་བཤད་ཐུབ་ཡ་དེ་ཡང་དགེ་བའི་བཤེས་གཉེན་ལ་བརྟེན་ནས་བྱུང་རྒྱུ་རེད་མ་གཏོགས་བྱས་པས་ཨ་ནི་དགེ་བའི་བཤེས་གཉེན་ལ་མ་བརྟེན་པ་བྱས་ནས་དང་པོ་ནས་སོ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 ་གི་ཤེས་ཤག་ཤག་ཅིག་ད་མི་འདུག་བ། ཨ་ནི་རེད་བ། ཨ་ནི་མ་སྐྱེ་བ་དང་འོ་མ་ནུ་ཤི་བ་ནང་བཞིན་གྱི་དེ་འདྲའི་གི་ང་ཚོ་ལ་ཅིག་ཡོད་མ་རེད། ང་ཚོ་ག་འདྲས་ཅིག་སྦྱང་ཡོན་ཏན་སྣ་གཅིག་མ་གཏོགས་མེད་པ་ཡིན་ནའི་དེ་ཐམས་ཅད་ལོ་ཨ་ནི་རང་གི་དགེ་བའི་བཤེས་གཉེན་ལ་བརྟེན་ནས་བྱུང་བ་རེད། བླ་མ་ལ་བརྟེན་ནས་བྱུང་བ་ཡིན་པ་ཡིན་ཙང་ད་འདི་བླ་མ་སུ་དང་སུ་ལ་བརྟེན་ནས་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་ཟེར་ན། མི་འཕྲོགས་པའི་མཁྱེན་རབ་དང་ཐུགས་རྗེ་ཕུན་སུམ་ཚོགས་པའི་བདག་ཉིད་དོན་གྱི་སླད་དུ་མཚན་ནས་སྨོས་ཏེ་ཆོས་ཀྱི་རྗེ་དོན་གྲུབ་རིན་ཆེན་གྱི་ཞབས་ཀྱི་རྡུལ་སྤྱི་བོར་ལེན་ཅིང་། ད་དེ་རྗེ་རིན་པོ་ཆེ་ཆུང་ཆུང་སྒང་གི་བླ་མ་དེ་ཡིན་ན་ཨ་ནི་ཆོས་རྗེ་དོན་གྲུབ་རིན་ཆེན་རེད་བ། དེ་དུས་སྐབས་ལ་ཕལ་ཆེར་གཅིག་བྱས་ན་དགོངས་པ་རྫོགས་ཚར་མེད་འགྲོ། ད་དེ་གསལ་པོ་ཅིག་ཧ་ལམ་ཐུབ་ཀྱི་མི་འདུག་འོ་ཡ། ཨ་ནི་མི་འཕྲོགས་པའི་མཁྱེན་རབ་དང་ཨ་ནི་ཐུགས་རྗེ་ཕུན་སུམ་ཚོགས་པ་མངའ་བའི་ད་གང་ཅི་ཆོས་རྗེ་དོན་གྲུབ་རིན་ཆེན་གྱི་ཞབས་རྡུལ་དེ་ཨ་ནི་མདོ་སྨད་ལ་ཡོད་དུས་ནས་སྤྱི་བོར་ལེན་ཅིང་། ད་ཨ་ནི་དབུས་སུ་ལ་ཡར་ཕེབས་ཚར་བའི་གཞུག་གུ་དེ་ལ་ཨ་ནི་རྗེ་ཙོང་ཁ་པ་ཆེན་པོའི་སྙན་ངག་དེ་གས་དེ་སུ་ས་ནས་སྦྱངས་རེད་ལབ་དུས་སྙན་ངག་དེ་གས་དེ་ཨ་ནི་ལོ་ཙཱ་བ་ཆེན་པོ་ཨ་ནི་ལོ་ཙཱ་ལོ་ཆེན་ནམ་མཁའ་བཟང་པོའི་སྐུ་མདུན་ནས་སྦྱངས་པ་ཡིན་ཙང་སྐད་གཉིས་སྨྲ་བའི་དབང་པོ་ནམ་མཁའ་བཟང་པོ་དང་ཅེས་ནས་ད་ཁོའི་སྙན་ངག་སྦྱང་ས་གཙོ་བོ་དེ་ཆོས་རྗེ་ནམ་མཁའ་ག་སོ་རེད། ཨ་ནི་ལོ་ཆེན་ནམ་མཁའ་བཟང་པོའི་སྐུ་མདུན་ནས་སྦྱངས་པ་རེད། ད་དེ་གས་ད་དཔེ་ད་ནི་བཀའ་པོད་ལྔ་གིས་མཚོན་པའི་ད་ང་ཚོ་དཔེ་ད་མདོ་སྔགས་ཀྱི་གཞུང་ད་ཆ་ཚང་ལོ་དཔེ་ད་ཆ་ཚང་ལོ་གསན་ས་དང་བླ་མའི་གཙོ་བོ་བླ་མའི་ནང་གི་གཙོ་བོ་དེ་སུ་རེད་ཟེར་ན་ཨ་ནི་དཔེ་ད་ང་ཚོ་ཡོངས་གྲགས་ཀྱི་ཤེས་བསྡད་ཀྱི་ཡོད་རེད་བ། ཨ་ནི་ག་སོ་རེད། རྗེ་བཙུན་རེད་མདའ་བ་གཞོན་ནུ་བློ་གྲོས་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་ཐམས་ཅད་མཁྱེན་པ་དཔལ་ལྡན་ས་སྐྱ་པ་གཞོན་ནུ་བློ་གྲོས་ཀྱི་དྲིན་ལས་སྙན་ངག་དང་ཚིག་རྒྱན་གྱི་བསྟན་བཅོས་ལས་བློ་ཡི་སྣང་བ་ཐོབ་པ་ཤར་ཙོང་ཁ་པ་བློ་བཟང་གྲགས་པའི་དཔལ་གྱིས་ཟེར་ནས་ད། རྗེ་རིན་པོ་ཆེ་ཁོ་རང་རང་གི་དཔེ་ད་ཞལ་བཞེས་གནང་ཡས་དེ་ལ་རང་ཉིད་སྙན་ངག་པ་ཅིག་ཡིན་གསུང་ཡས་ཀྱི་ཞལ་བཞེས་དེ་ཤུགས་ཆེན་པོ་གནང་གི་འདུག་ཨ། ད་དེ་ག་བ་ཡིན་ནའི་མང་ཆེ་ཐ་མ་དེ་ལ་སྙན་ངག་མཁན་སྙན་ངག་པ། ཨ་ནི་གངས་རིའི་ཁྲོད་ཀྱི་སྙན་ངག་མཁན་ཟེར་བྱས་ནས་སྙན་ངག་ཤེས་ཀྱི་ཡོད་ཟེར་ཡས་དེ་དང་ཅིག་དེ་ཡོད་རེད་པ། དེའི་ཚིག་དེ་ཡང་སེ་ཡང་སེ་གསུང་གི་རེད། དཔེར་ན་ཆ་བཞག་ན་ང་ཚོ་འདུལ་བ་རྒྱ་མཚོ་སྙིང་པོའི་མཇུག་དེ་ལ་ལྟ་དང་སྙན་ངག་མཁན་བློ་བཟང་གྲགས་པའི་དཔལ་གྱིས་སྦྱར་ཟེར་ནས་དཔེ་དེ་སོ་སོ་སྙན་ངག་པ་ཅིག་ཡིན་སྙན་ངག་ཤེས་ཀྱི་ཡོད་བསམ་ཡག་གི་དགོངས་པ་དེ་ཤུགས་ཆེན་པོ་ཡོད་ས་རེད་ལ། སྙན་ངག་དེ་ལ་དཔེ་རྩ་ཆེན་པོ་ཞེ་པོ་བརྩི་ཡག་གི་བསམ་བློ་དེ་ཡང་ཡོད་ས་རེད། གང་ཡིན་ཟེར་ན་རིན་པོ་ཆེ་གསུམ་གྱི་གཏམ་གྱི་སྦྱོར་བའི་གི་ནང་ལོགས་ལ་ཡང་ན་འཛམ་འཇིག་རྟེན་འདི་གི་ནང་ལོགས་ལ་རྩ་ཆེ་ཤོས་གསུམ་ག་རེ་རེད་ཟེར་ལབ་ནས་རྗེ་རིན་པོ་ཆེ་ལ་བཀའ་འདྲི་ཞུས། རྗེ་རིན་པོ་ཆེ་གིས་མར་དྲིས་ཡོང་དུས་ཙམ་པ་ལ་རིགས་ལམ་རྣམ་པར་འབྱེད་པའི་རྣམ་དཔྱོད་དང་གཅིག་རེད་བ། གཞུང་ལུགས་གདམས་པར་བྱེད་པའི་ཉམས་ལེན་དང་གཉིས་རེད་བ། ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔལ་ཟེར་ནས་གསུངས་རེད་བ། འོ་ནི་ས་སྟེང་འདི་ན་རིན་ཆེན་རྣམ་གསུམ་སྣང་ཟེར་ནས་ལབ་འོང་དུས་ད་དཔེ་རིན་པོ་ཆེ་གསུམ་རྩ་ཆེ་ཤོས་གསུམ་དེ་ག་རེ་རེད་ཟེར་ན། རྣམ་དཔྱོད་དེ་གཅིག་རེད། ཉམས་ལེན་དེ་གཉིས་རེད། སྙན་ངག་ཤེས་ཡ་དེ་གསུམ་རེད། ད་དེ་ཚོ་གསུམ་དེ་ད་ས་སྟེང་འདི་གི་རིན་པོ་ཆེ་གསུམ་དེ་རེད། ད་དེ་གསུམ་ཡོད་ན་མི་དེ་མཁས་པ་ཕྱུག་པོ་རེད། རེད་བ། ང་ཚོ་ཕྱུག་མ་ཕྱུག་ཟེར་དེ་ཡ་དེ་དཔལ་འབྱོར་ཡོད་ན་ཕྱུག་པོ་མ་ཕྱུག་སྐད་ཆ་མ་རེད་བ། མི་དེ་ཕྱུག་པོ་དང་རིན་པོ་ཆེ་ཟེར་མཁན་དེ་སུ་ལ་རིན་པོ་ཆེ་གསུམ་དེ་ག་རེ་རེད་ལབ་ན་འོ་དེ་ཚོ་གསུམ་དེ་རེད་གསུང་བ་ནང་བཞིན་བྱས་ནས་སྙན་ངག་དེ་ལ་རྗེ་ཙོང་ཁ་པ་ཆེན་པོའི་གི་གཟིགས་ཚུལ་འདྲ་པོ་དེ་ཤུགས་ཆེན་པོ་འདུག་ཨ། འོ་དེ་འདྲ་ཡིན་ཙང་སྙན་ངག་དང་ཚིག་རྒྱན་གྱི་བསྟན་བཅོས་ལས་བློ་ཡི་སྣང་བ་ཐོབ་པ། མཚན་དེ་ལ་ཡང་འཁྲུངས་ས་དེ་ལ་ཤར་ཙོང་ཁ་གི་ཁུལ་དུ་འཁྲུངས་པ་ཡིན་ཙང་ཤར་ཙོང་ཁ་པ། མཚན་ངོ་མ་དེ་ལ་བློ་བཟང་གྲགས་པའི་དཔལ་གྱིས། ད་སྦྱར་ས་དེ་ག་བ་ལ་བྲིས་པ་བྲིས་ས་དེ་ག་བ་ལ་བྲིས་པ་རེད་ཟེར་ན། དཔལ་གྱི་ཆོས་གྲྭ་ཆེན་པོ་བདེ་བ་ཅན་དུ་སྦྱར་བས། ཆོས་གྲྭ་ཆེན་པོ་བདེ་བ་ཅན་ལ་བརྩམས་པ་བྱས། དེ་དུས་རྩོམ་ཡོང་དུས་ཙམ་པ་ལ་མར་ཡི་གེ་པ་དེ་སུ་རེད་ཟེར་ན་རྗེ་རིན་པོ་ཆེ་གི་བསྟན་བཅོས་དེ་གའི་དེ་ལ་ཡི་གེ་པ་བཞིའམ་ལྔ་ཨ་འདྲས་འདྲ་ཞིག་འདུག་བ། དེའི་ནང་ལོགས་ནས་འདི་ཡི་གེ་པ་དེ་སུ་རེད་ཟེར་ན་བློ་གྲོས་ཀྱི་བང་མཛོད་སྔགས་དང་མཚན་ཉིད་དུ་མའི་གི་ནོར་བུས་ཀྱིས་གཏམས་པའི་སྙན་ངག་མཁན་ཚ་ཁོ་བ་ངག་དབང་གྲགས་པའོ་ཟེར་ནས། ད་ཡི་གེ་པ་དེ་ནི་ཚ་ཁོ་ངག་དབང་གྲགས་པ་རེད་ཟེར་ནས། འོ་རྡོག་རྡོག་འདྲ་པོ་དེ་དེ་རེད། རེད་བ། འོ་ཡ་དེ་གི་ཐོག་ནས་ད་ང་ཚོ་རོ་རོ་འདྲ་པོ་ཅིག་གསལ་པོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཚ་ཁོ་དབོན་པོ་ངག་དབང་གྲགས་པ་ཡི་གེ་པ་དེ་ཆགས་བསྡད་ཡོད་དུས་དེ་གི་ཐོག་ནས་ང་ཚོ་བསམ་བློ་བཏང་སྟངས་ཅིག་ལ་ཚ་ཁོ་དབོན་པོ་ངག་དབང་གྲགས་པ་གི་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུའི་རྟོགས་བརྗོད་འདི་གི་ཡི་གེ་པ་དེ་ཆགས་ཡོད་པ་ཡིན་དུས་ད་དཔེ་དེ་སྐུ་ཚེ་ག་ལ་གང་འཚམ་ཅིག་སྔོན་སྟོད་ལ་བརྩམས་པ་ཡོད་པ་དེ་གསལ་པོ་ཆགས་ཀྱི་ཡོད་རེད། ད་དེ་ཚོ་བྲིས་ཏེ་ངས་སྔོན་མ་སྔོན་མའི་གི་སློབ་ཚན་ནང་ལ་ཞུས་ཚར་བ་ཡིན་པ། འོ་དེ་འདྲས་ཅིག་ཆགས་ཀྱི་ཡོད་རེད་ཟེར་ནས། ད་དེ་རིང་ང་ཚོ་འདི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡི་རྟོགས་པ་བརྗོད་པའི་སྙན་ངག་དཔག་བསམ་གྱི་ལྗོན་པ་ཞེས་བྱ་བ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་བློ་བཟང་གྲགས་པའི་དཔལ་གྱིས་མཛད་པ་འདི་ད་ཆ་ཚང་འདྲ་བ་ཅིག་ཡིག་འབྲུ་གཅིག་ཀྱང་མ་ཆད་པ་བྱས་ནས་དོགས་གཅོད་དང་བཅས་པ་ཚིག་འགྲེལ་དང་བཅས་པ་ཆ་ཚང་འདྲ་བ་ཅིག་ཞུས་ཚར་བའི་ཁུལ་བྱས། རེད་བ། ད་དེ་གི་ད་བདུན་ཕྲག་རྗེས་མ་དེ་ལ་ངས་ག་རེ་ཞུ་གི་ཡིན་ཟེར་ན། ཨ་ནི་ད་འདི་འདྲའི་བྱས་ནས་བཀླགས་ཡོང་དུས་ཙམ་པ་ལ་ཡང་རིག་པ་བཏུལ་བ་དང་ཅིག་དབང་པོ་ད་དབང་པོ་རབ་འབྲིང་ཐ་གསུམ་རེད། རེད་བ། ཨ་ནི་ད་ཅིག་ དེ་དབང་པོ་ཅིག་བཏུལ་བ་འདྲ་བ་ཅིག་ཡིན་པ་ཡིན་ན་ཡང་ཅིག་མང་པོ་ཅིག་མང་ཅིག་ཀློག་ཚར་དུས་ཙམ་པ་ལ་སྡོམ་འདྲ་བ་ཅིག་རྒྱག་མ་ཐུབ་པའི་དཀའ་ངལ་ཅིག་འཕྲད་སྲིད་ཀྱི་རེད། དེ་འདྲ་ཡིན་ཙང་བདུན་ཕྲག་རྗེས་མ་དེ་ཡི་ནང་ལོགས་ལ་ཨ་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡི་རྟོགས་པ་བརྗོད་པའི་ཨ་ནི་སྙན་ངག་དཔག་བསམ་གྱི་ལྗོན་པ་འདི་གི་དོན་དག་སྙིང་བསྡུས་ཅིག་སྐར་མ་20ཙམ་ནང་ལོགས་ཕར་ཅིག་བཤད་ནས་ཨ་ནི་ང་ཚོ་མཇུག་བསྡུ་གི་ཡིན་རེད་བ། ལགས་སོ། ཐུགས་རྗེ་ཆེ།